This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོའི་ཚེས་11་དང་། སྤྱི་ལོ་2023་ལོའི་ཟླ་བ་གསུམ་པའི་ཚེས་2། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས་ལོ་རབས་40འི་ནང་། བོད་གཞུང་དགའ་ལྡན་ཕོ་བྲང་གི་ཕྱི་རྒྱལ་ལས་ཁུངས་གསར་འཛུགས་གནང་བ་དང་། བོད་རྒྱའི་འབྲེལ་བའི་ཁ་ཕྱོགས་གསར་པའི་སྐོར་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ཡང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་བོད་གཞུང་གི་ཕྱི་རྒྱལ་ལས་ཁུངས་ཐོག་མར་གསར་འཛུགས་གནང་པ་དང་། དེ་བཞིན་ཡང་བོད་དང་རྒྱ་ནག་གི་འབྲེལ་བའི་ཁ་ཕྱོགས་དང་རེད། འབྲེལ་ཡོད་ཀྱི་ཐོག་ནས་ཡང་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། ང་ཚོས་ཡང་ལེ་ཚན་ནང་ལོགས་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལའོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལའོ། ང་ཚོས་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་ད་གནད་དོན་ཆེ་ཆེ་ལོ་ཚིགས་དང་བཅས་པའི་ཐོག་ནས་ནི་འདུག་སེ་ངོ་སྤྲོད་ཞུ་གི་ཡོད་ལ། ལེ་ཚན་གོང་མའི་ནང་ལོགས་ལ་ཡིན་པ་ཡིན་ན་ད་རྒྱལ་བའི་ཡང་སྲིད་ཁྲི་འདོན་ཞུས་པ་དང་རྒྱལ་ཚབ་རྭ་སྒྲེང་དགོངས་པ་ཞུས་གནང་པའི་སྐོར་ལ་ངོ་སྤྲོད་ཞུ་ཡ་བྱུང་། ད་དེ་ནས་མུ་མཐུད་པའི་ནི་སྐབས་དེ་དུས་ཀྱི་གནས་ཚུལ་གྱི་ཐོག་ནས་ཡིན་པ་ཡིན་ན། ཨ་ནི་བོད་གཞུང་ཕྱི་རྒྱལ་ལས་ཁུངས་གསར་འཛུགས་གནང་པ་འདུག་འདི་ཡང་གནས་སྟངས་དང་རྒྱབ་ལྗོངས་ག་འདྲ་ཅིག་གི་འོག་ནས་ཨ་ནི་དགའ་ལྡན་ཕོ་བྲང་གཞུང་གི་ཕྱི་རྒྱལ་ལས་ཁུངས་འདི་ཐོག་མར་གསར་འཛུགས་གནང་པ་ཅིག་ཆགས་ཀྱི་ཡོད་ན། རེད། སྒྲོལ་དཀར་ལགས། ད་བོད་གཞུང་ཕྱི་རྒྱལ་ལས་ཁུངས་དེ་སྤྱི་ལོ་1942་གཡས་གཡོན་ཚོ་ལ་བཙུགས་གནང་རེད་བ། ད་འདིའི་གི་གནས་བབ་ལོ་ཅིག་དམིགས་བསལ་གྱི་གནས་བབ་ཅིག་དང་དམིགས་བསལ་གྱི་སྲིད་བྱུས་ཅིག་དང་དམིགས་བསལ་གྱི་ག་རེ་ལབ་དགོས་རེད། ད་གཞུང་གི་ལངས་ཕྱོགས་དང་བོད་ཀྱི་གནས་བབ་དེ་གསལ་སྟོན་བྱེད་ཡས་ཀྱི་ཐོག་ལ་ཨ་ནི་ཅིག་དགོངས་པ་བཞེས་རྒྱུ་གི་འོག་ནས་ཨ་ནི་བྱུང་བཞག་རྒྱུ་ཅིག་ཡིན་ས་རེད། གཞི་རྩའི་གི་ང་ཚོའི་གི་ཕྱི་རྒྱལ་ལས་ཁུངས་ཟེར་དགོས་རེད། བོད་གཞུང་ཕྱི་རྒྱལ་ལས་ཁུངས་ལབ་མཁན་ཅིག་རྒྱལ་བ་སྐུ་ཕྲེང་13་པའི་སྐུ་དུས་ལ་ཅིག་བཙུགས་གནང་ཡོད་རེད། ཐོག་མ་ལོ་ཅིག་ད་ཁོ་རྒྱུན་རིང་པོ་ལོ་ཅིག་དང་ཅིག་ལས་ཀ་ག་རེ་ཟེར་ན་མཇུག་གནོན་འཕེར་བ་ལོ་ཅིག་བྱུང་ཡོད་མ་རེད་ཤེས། པར་ཁང་རྒྱལ་མཚན་ཕུན་ཚོགས་ཞུ་མཁན་ཁོ་རང་ཨ་ནི་ཕྱི་རྒྱལ་ལས་ཁུངས་ཀྱི་དོན་དམ་པ་ལ་བཤད་ཅིག་ད་ང་ཚོའི་ཕྱི་འབྲེལ་གྱི་གནད་དོན་དེ་གལ་ཆེ་བོ་ཞེ་པོ་ཅིག་ལ་སྐུ་ཕྲེང་13་པས་གཟིགས་གནང་ཤག་ད་ཁོ་ཕྱི་འབྲེལ་གྱི་གནད་དོན་དེ་གལ་ཆེན་པོ་ཡིན་པ་གཟིགས་པ་འདི་གི་ཐོག་ནས་ཨ་ནི་བོད་ཀྱི་གནས་བབ་དེ་ཕྱི་ལོགས་ལ་འགྲེལ་བཤད་རྒྱག་ཐུབ་པའི་དང་ཨ་ནི་དབྱིན་ཇི་དང་རྒྱ་ནག་གི་ལོག་འགྲེལ་དེ་ཚོ་འགོག་ཐུབ་པའི་གི་ཁྱད་ཆོས་ཡོད་རེད་བ། བྱས་ཙང་རྒྱལ་བ་སྐུ་ཕྲེང་13་པའི་གི་སྤྱི་ལོ་1908་གཡས་གཡོན་དེ་ཚོ་ལ་ཡིན། ཁ་སང་ང་ཚོའི་གོང་ལ་འགྲོ་བ་ནང་ད་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་ཅིག་ཆིབས་བསྒྱུར་གནང་དུས་སྐབས་སུ་ཨ་ནི་རྒྱ་ནག་ནང་ལ་ཡོད་རྒྱུ་གི་དབྱིན་ཇིའི་གི་གཞུང་ཚབ། ཨ་མི་རི་ཀའི་གི་གཞུང་ཚབ། ཉི་ཧོང་གི་གཞུང་ཚབ། ར་ཤི་ཡའི་གི་ད་སྐུ་ཚབ་སོགས་དེ་ཚང་མ་ལ་འབྲེལ་བ་གནང་ཡོད་རེད། བྱས་ཙང་འབྲེལ་བ་གནང་ཡོད་དུས་སྐབས་སུ་ད་འདི་ཡི་གི་ཨ་ནི་བོད་ཀྱི་གནས་བབ་དེ་ཁོ་ཚོ་ལ་འགྲེལ་བཤད་རྒྱག་ཡ་དང་ཨ་ནི་ཁོ་ཚོ་དང་བོད་ཀྱི་གནས་ཚུལ་ཕར་བོད་གཉིས་ཕན་ཚུན་འབྲེལ་འདྲིས་བྱས་བྱུང་གི་ར། དེ་འདྲས་ལས་ཅིག་དགོངས་པ་ལ་བཞེས་གནང་བྱས། ད་ཕྱི་ལོགས་ལ་འབྲེལ་བ་བྱས་ཏེ་གལ་ཆེ་པོ་ཡིན་ས་རེད་དགོངས་གནང་བྱས་སྐབས་དེ་དུས་ཀྱི་ཅིག་བཙུགས་གནང་ཤག་ད་ཡིན་ན་ཁོ་དེ་ཕྱིས་ཕྱི་ལ་མཇུག་སྐྱོང་ལ་ཤུགས་ཆེ་པོ་ཅིག་བྱུང་མི་འདུག་ག་རེ་ཟེར་ན་གཅིག་ནས་ང་ཚོ་མཇུག་སྐྱོང་མ་བྱུང་ཡས་དེ་སྤྱི་ལོ་1904་ལ་དབྱིན་ཇི་དང་བོད་གཉིས་ཆིངས་ཡིག་བཞག་བྱས་ཨ་ནི་བོད་ཕྱི་ལོགས་ཀྱི་རྒྱལ་ཁབ་ལ་འབྲེལ་བ་བྱས་མི་ཆོག་པའི་སྐད་ཆ་ལ་ཞུ་ཡོད་རེད། ཨ་ནི་དེ་ལ་ད་རུང་དང་མཇུག་གནོན་ཟེར་ན་འདྲ་དེ་ལས་དང་ལྷག་པ་ཞིག་བར་སྐབས་གཅིག་ནས་ཀྱི་ དབྱིན་ཇི་གིས་ཨ་ནི་བོད་དེ་རྒྱལ་ཁབ་གཞན་པ་དང་འབྲེལ་བ་བྱས་དང་རྒྱལ་ཁབ་གཞན་པ་ལ་སྲིད་བྱུས་ལུགས་ཅིག་ཕན་ཚུན་མཛའ་འབྲེལ་བྱས་དེ་འདྲའི་ལུགས་ལམ་སང་སིམ་ལའི་ཆིངས་ཡིག་ལུགས་ཅིག་དྲངས་ཡོང་བྱས་སིམ་ལའི་ཆིངས་ཡིག་དང་འགལ་གྱི་རེད་ཟེར་བཟོ་འདྲ་དང་། གང་བོད་དེ་སུ་ལ་འབྲེལ་བ་བྱེད་པ་ན་དབྱིན་ཇི་དང་མཉམ་པོ་དབྱིན་ཇི་ལ་དགོངས་སྐོར་ཞུས་པའམ་ཡང་ན་དབྱིན་ཇི་བར་གནས་ཐོག་ནས་ཡང་མིན་ན་དབྱིན་ཇི་གི་བཀའ་འཁྲོལ་ཡོད་པ་དེ་འདྲས་ཀྱི་ཐོག་ནས་ཅིག་བྱས་ཆོད་མཁན་ལུགས་ཅིག་ད་སིམ་ལའི་ཆིངས་ཡིག་དེ་ཕྱོགས་གཅིག་ནས་ཁོ་ཡག་པོ་རེད། ཕྱོགས་གཅིག་ནས་ཡང་ཁོ་ལ་བཀག་རྒྱ་ལུགས་ཅིག་གནས་ཚུལ་མང་པོ་ཡོད་ར། བྱས་ཙང་དབྱིན་ཇིའི་ངོས་ནས་དེ་ཅིག་བེད་དེ་རྟག་པར་བཤད་བསྡད་བྱས་ཨ་ནི་ད་ཕྱི་ལོགས་ལ་འབྲེལ་བ་བྱེད་ཡོང་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་སྐབས་སུ་སྐུ་ཕྲེང་13པའི་སྐབས་སུ་བཙུགས་གནང་རྒྱུ་གི་ཕྱི་རྒྱལ་ལས་ཁུངས་དེ་མཇུག་གནོན་ཟེར་ན་འདྲ་ཡར་རྒྱས་ལུགས་མ་ཕྱིན་པས་ད་རང་ཡལ་ལུགས་སུ་ལ་འགྲོ་ཚར་ཤག་ད་སྐབས་དུས་ལས་ཁུངས་རང་ཡོད་མིན་མི་ཤེས་དེ་ཡིན་ན་ལ་ཕྱི་རྒྱལ་གྱི་ཐོག་ལ་ལས་དོན་བྱེད་མཁན་གྱི་མི་སྣ་བསྐོ་བཞག་གནང་ཤག་ད་དེའི་རྗེས་ལ་ཅིག་ད་ལྟ་ང་ཚོའི་གི་བོད་གཞུང་ཕྱི་རྒྱལ་ལས་ཁུངས་ལབ་མཁན་དེ་རྒྱལ་ཚབ་ད་རྭ་སྒྲེང་རིན་པོ་ཆེ་དགོངས་པ་ཞུས་གནང་རྗེས་ཕྱི་ལོ་1940ལོ་ལ་ཨ་ནི་སྲིད་སྐྱོང་སྟག་བྲག་བོད་ཀྱི་རྒྱལ་ཚབ་ལ་ག་ཟེར་ན་སྲིད་སྐྱོང་ལ་བསྐོས་གནང་རྗེས་41ཡན་དུས་ཚོད་ལ་བསྐོས་རྗེས་ཨ་ནི་ལོ་གཅིག་ཕྱིན་མ་ཕྱིན་སྐབས་སུ་ཨ་ནི་ཕྱི་རྒྱལ་ལས་ཁུངས་ལ་བཙུགས་རེད། བྱས་ཙང་ཕྱི་རྒྱལ་ལས་ཁུངས་བཙུགས་ཡས་དེའི་ཐོག་ནས་ཕྱི་ལོ་1942ལོ་ལ་ཕྱི་རྒྱལ་ལས་ཁུངས་བཙུགས་འདུག་ཡས་དེ་དུས་སྐབས་དེའི་སྐབས་སུ་སྲིད་སྐྱོང་སྟག་བྲག་གི་སྲིད་བྱུས་ཤིག་མཚོན་ཡོང་གི་འདུག་བོད་ཀྱི་ལའོ་ལ། སྐབས་དེ་དུས་སྟོབས་ལགས་དེའི་སྔོན་ལ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་13པ་ད་ལྟ་གོང་ལ་གསུངས་སོང་། སོག་པོ་དང་ད་རྒྱ་ནག་ཁུལ་ལ་ཉེན་གཡོལ་ལ་ཕེབས་པའི་སྐབས་ལ་རྒྱ་ནག་རི་བོ་རྩེ་ལྔ་ནས་ཡང་སྐབས་དེ་དུས་ནི་པེ་ཅིང་ལ་ཡོད་པའི་ཡང་ཕྱི་རྒྱལ་གྱི་གཞུང་ཚབ་ཁག་དང་འབྲེལ་བ་གནང་བྱས་རྗེས་ཡང་ཕྱི་འབྲེལ་གྱི་འབྲེལ་བ་དེ་ཡོད་བསྡད་པ་ཅིག་ཆགས་ཡོད་རེད། ད་དེ་ནས་ཨ་ནི་41 42ཀྱི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡིན་ནའི་ལས་འགྱུར་བ་ཆེ་གི་དུས་ཚོད་ཅིག་གི་ཆགས་ཀྱི་ཡོད་རེད་བ། ད་ཅིག་གི་དམག་ཆེན་གཉིས་པའི་རྣམ་པ་དེ་ལས་ཤུགས་ཆེན་པོ་ཅིག་ཡོད་རེད། ཡང་རྒྱ་ནག་ནང་ལོགས་ལ་ཆ་མཚོན་པ་ཡིན་ནའི་ལས་ཉི་ཧོང་དམག་འཁྲུག་འདི་37ལོ་ལ་བྱུང་པ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཡང་འཕེལ་རིམ་ཞུ་ནའི་རེད། འདི་འདྲས་ཀྱི་འཁྲུག་ཆ་དོད་པོའི་གནས་སྟངས་འདི་འདྲས་ཅིག་གི་ཐོག་ནས་སྐབས་དེ་དུས་ང་རང་ཚོ་ཡང་དགའ་ལྡན་ཕོ་བྲང་གཞུང་གི་ངོས་ནས་ད་བོད་གཞུང་གི་ངོས་ནས་ཕྱི་རྒྱལ་ལས་ཁུངས་འདི་འདྲས་ཅིག་བཙུགས་ཡ་གནད་འགག་ཅིག་གི་གཟིགས་པ་དང་ཡང་ན་སྲིད་སྐྱོང་གསར་པའི་ངོས་ནས་ཕྱག་ལས་དང་ཡང་ཕྱི་རྒྱལ་ལ་འབྲེལ་བ་བྱེད་ཡག་གི་རྣམ་པ་གསར་པ་ཅིག་སྐབས་དེ་དུས་ཀྱི་ཚན་པ་འདི་འདྲས་ཅིག་གསར་འཛུགས་གནང་པའི་ཐོག་ནས་མངོན་ཐུབ་ཀྱི་ཡོད་རེད་པས། ལའོ་དེ་ག་རང་རེད་བ། ལི་ཁར་ཟེར་ན་ད་ལྟ་སྒྲོལ་དཀར་ལགས་གསུངས་སོང་ན་རེད། ཉི་ཧོང་དང་རྒྱ་ནག་གཉིས་དམག་འཁྲུག་ལངས་རྗེས་རྒྱ་ནག་ནང་ལ་ཉི་ཧོང་གིས་ད་བཙན་འཛུལ་ལ་སྐོར་རེ་ཅིག་གནོན་ཤུགས་ཟེར་ན་ཅིག་ཡོང་གི་ཡོད་རེད། དེ་ག་ནང་དེ་དམག་འཁྲུག་དེ་དང་འབྲེལ་བྱས་དབྱིན་ཇི་དང་ཉི་ཧོང་དང་ག་ས་དབྱིན་ཇི་དང་རྒྱ་ནག་དང་ཨ་མི་རི་ཀ་དེ་ཚོ་མཐུན་ཕྱོགས་རྒྱལ་ཁབ་ལུ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གནས་བབ་འདི་འདྲའི་ཐོག་ནས་སྐབས་དེ་དུས་ཙམ་པ་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་ནང་ལ་ཉི་ཧོང་གི་བཙན་འཛུལ་སླེབས་དུས་སྐབས་སུ་རྒྱ་ནག་གིས་ཨ་མི་རི་ཀ་དང་དབྱིན་ཇི་རྒྱ་གར་དབྱིན་ཇི་དང་དེ་ཚོས་ཀྱིས་རྒྱ་ནག་ལ་རོགས་པ་བྱེད་ཡས་ཀྱི་བརྒྱུད་ལམ་དེ་འབར་མ་བརྒྱུད་ཀྱི་བྱེད་དགོས་འདུག་ཐོག་མའི་ཆ་ལ། ད་དེའི་ལམ་ཁ་དེ་ཨ་ནི་འཇར་པན་གྱི་འབར་མའི་གི་ད་ལམ་ཁ་བརྒྱུད་ཀྱི་འགྲོ་སའི་གི་ཟམ་པ་ཆེན་མོ་ཞིག་ཡོད་འདུག་ཨ། འདིའི་སྐབས་སུ་ན་འབམ་གཡུག་བྱས་མེད་པ་བཟོས་ཚར་རེད། ད་བརྒྱུད་ལམ་དེ་བཀག་རེད། ད་དེ་འདྲ་བརྒྱུད་ལམ་བཀག་ཡོང་དུས་སྐབས་སུ་དབྱིན་ཇི་རྒྱ་ནག་གི་ངོས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ཡུན་ནན་དང་བོད་ཀྱི་ཨ་ནི་རྫ་ཡུལ་དེ་ཚོ་བརྒྱུད་བྱས་རྒྱ་ནག་ནང་ལ་ག་རེ་ཟེར་ན་མར་ད་ཡུན་ནན་ཞིང་ཆེན་དང་དེ་ཚོ་མར་བརྒྱུད་བྱས་ཨ་ནི་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་དམག་ཁུལ་ཡོ་བྱད་དབོར་འདྲེན་བྱེད་ཀྱི་བོད་ཀྱི་ས་ཆ་བརྒྱུད་བྱས་ཁོ་ཚོས་ཀྱི་ཅིག་ལམ་ཁ་བཟོ་ཐབས་བྱེད་ཀྱི་འཆར་གཞི་ཞིག་འདིང་གི་ཡོད་རེད། རྒྱ་ནག་ད་དམག་ཁུལ་ཁང་གི་དེ་འདྲས་ཀྱི་མིས་བརྟག་དཔྱད་ལུགས་བྱས་བྱས་ཙང་ད་དེ་བྱས་ཡོང་དུས་སྐབས་སུ་སྐབས་དེ་དུས་ཙམ་པ་ང་རང་རྒྱལ་ཚབ་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གི་ངོས་ནས་ད་ཐོག་མའི་ཆ་ལ་ནི་བོད་དེ་ནི་རྒྱལ་བ་སྐུ་ཕྲེང་13པའི་གི་སྐུ་དུས་ནང་ད་ཨ་ནི་སོ་སོའི་རྒྱལ་ཁབ་སོ་སོས་སྐྱོང་གནང་ཡ་དེ་ཐོག་ལ་དམིགས་བསལ་གྱི་ཅིག་ཐུགས་སྣང་ཡོད་རྒྱུ་བཟོ་འདྲ་ཅིག་ཡོད་རེད། ག་རེ་ཟེར་ན་སྟག་བྲག་རིན་པོ་ཆེ་དགུང་ལོ་བགྲེས་པོ་རེད། སྐུ་ཕྲེང་13པའི་སྐབས་སུ་ག་རེ་བྱུང་བ་དེ་སྟག་བྲག་རིན་པོ་ཆེ་གི་སྐུ་ཚེའི་ནང་ལ་གསལ་པོ་མཁྱེན་གྱི་ཡོད་པ་སོང་ཙང་། རེད་རེད། ཨ་ནི་རྒྱལ་བ་སྐུ་ཕྲེང་13པའི་དགོངས་པ་ག་རེ་ཡིན་པ་དེ་ཅིག་དང་དགོངས་གཞི་ག་རེ་ཡིན་པ་དེ་གནས་བབ་ག་རེ་ཡིན་པ་དེ་ཅིག་མཇུག་སྐྱོང་གནང་ཡ་གི་དགོངས་པ་ལོ་བཞེས་བྱས། སྐབས་དེ་དུས་ཙམ་པ་རྒྱ་མི་གིས་བོད་ནང་ལ་ལམ་ཁ་བཟོ་ཡའི་ཐོག་ལ་དང་ལེན་གནང་གི་ཡོད་མ་རེད། མ་གནང་པའི་སྐབས་སུ་འཛམ་གླིང་དམག་ཆེན་གཉིས་པའི་ནང་ལ་བོད་བར་གནས་ཀྱི་རྒྱལ་ཁབ་ཅིག་ཡིན་པའི་རྣམ་པ་དེ་གསལ་བཟོ་བྱེད་དགོས་དེ་གནད་འགག་ཆེན་པོ་ཞིག་གཟིགས། ཨ་ནི་ད་ལྷ་སའི་ནང་ལ་ག་རེ་སླེབས་ཚར་ཡོད་རེད་ཟེར་ན། དབྱིན་ཇིའི་གི་རྒྱ་གར་དབྱིན་ཇིའི་གཞུང་གི་དོན་གཅོད་ཧིའུ་རི་ཇར་ཤུན་དང་རྒྱ་ནག་གོ་མིན་ཏང་གི་དོན་གཅོད་ཁུང་ཙིང་ཙུང་ལབ་མཁན་ཅིག་ཡོད་རེད། ད་དེ་ཚོ་ལྷ་སར་སླེབས་ཚར་བཙུགས་ཚར་རེད་བ། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་སྐུ་དུས་ལ་བཙུགས་ཚར། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ད་དེ་འདྲ་རྒྱ་ནག་དང་དབྱིན་ཇི་གི་ ཁོ་རང་གཉིས་ཀྱི་བརྒྱུད་ལམ་བཟོ་ཡས་ཀྱི་བོད་བརྒྱུད་ཀྱི་ལམ་ཁ་བཟོ་ཡས་དེ་ལ་བོད་ལ་འབྲེལ་བ་ཞེ་དྲག་མ་བྱས་རྗེས་ཨ་ནི་རྒྱ་ནག་དང་དབྱིན་ཇི་གཉིས་བར་གྱི་སྐད་ཆ་བཤད་ཀྱི་ཡོད། རྒྱ་ནག་གི་ངོས་ནས་ཧ་ལམ་འབྲེལ་བ་བྱེད་དགོས་མེད་པའི་གི་དེ་བཤད་ཀྱི་ཡོད་རེད། ད་ཡིན་པ་ན་དབྱིན་ཇི་གིས་སིམ་ལའི་ཆིངས་ཡིག་ལ་ཁོ་རང་བརྩི་འཇོག་ལོ་བྱས་རྗེས་དེ་བོད་ལ་མོས་མཐུན་དགོས་ཀྱི་རེད། བོད་པའི་མོས་མཐུན་དགོས་ཀྱི་རེད་ཟེར་སྐད་ཆ་བཤད་ཀྱི་རེད། བྱས་ཙང་གནས་བབ་དེ་འདྲའི་ཐོག་ནས་ཨ་ནི་ཕྱི་རྒྱལ་ལས་ཁུངས་དེ་བཙུགས་ཐུབ་ཡས་དེ་གཅིག་ནས་སྲིད་སྐྱོང་སྟག་བྲག་རིན་པོ་ཆེའི་ངོས་ནས་བོད་དེ་ཨ་ནི་རྒྱལ་ཁབ་རང་བཙན་པ་ཡིན་པའི་གི་རྣམ་པ་དེ་གསལ་བཟོ་བྱས་རེད། ཕྱི་ལོགས་སྐབས་དུས་དེ་ག་རང་གསུངས་པ་རེད། ད་ད་ནས་བཟུང་བྱས་ཨ་ནི་ཕྱིའི་གི་ལྷ་ས་ལ་ཡོད་ཀྱོག་གི་རྒྱལ་ཁབ་དེ་ཚོའི་གི་ད་སྐུ་ཚབ་དེ་ཚོ་བོད་གཞུང་ཕྱི་རྒྱལ་ལས་ཁུངས་བརྒྱུད་བྱས་ཨ་ནི་བོད་གཞུང་ལ་འབྲེལ་བ་བྱས་རེད་མ་གཏོགས་སྔོན་མ་ནང་ད་སྔོན་མ་ཡིན་ན་ལྷ་ས་ལ་སྡོད་མཁན་སྐུ་ཚབ་ཚོས་ཁ་ཐུག་ཁ་ཐུག་བཀའ་ཤག་ལ་འབྲེལ་བ་བྱེད་ཀྱི་འདུག་ཨ། ད་སླད་ཕྱིན་ཆད་འདི་འདྲ་མེད་ཟེར་ཞིག་སླད་ཕྱིན་ཆད་འདི་ཚོའི་གི་འབྲེལ་བ་སུ་བརྒྱུད་དགོས་བྱུང་རེད་ལབ་ཟེར་ན་ཕྱི་རྒྱལ་ལས་ཁུངས་བརྒྱུད་བྱས་བོད་གཞུང་ཕྱི་རྒྱལ་ལས་ཁུངས་བརྒྱུད་བྱས་འབྲེལ་བ་བྱེད་དགོས་ཡོད། སྐབས་དེ་དུས་ཕྱི་རྒྱལ་དོན་དམ་པ་དེ་ལ་ཟུར་ཁང་རྫ་ས་དབང་ཆེན་ཚེ་བརྟན་ཁོ་རང་གཙོ་བོ་དེ་བསྐོས་གནང་ན་ཁོ་རང་ཕྱག་རོགས་ཅིག་ཡོད་པ་རེད་བ། འོ་འདུག་སེ་བྱས་རྗེས་བསྐོས་རྗེས་ཕྱི་རྒྱལ་ལས་ཁུངས་དེ་བཙུགས་ཡས་དེ་གང་བྱས་བོད་དེ་དབྱིན་ཇི་དང་རྒྱ་ནག་སུ་གི་ཤུགས་རྐྱེན་ལ་མེད་པའི་གི་སོ་སོའི་རྒྱལ་ཁབ་ཅིག་ག་རེ་ཟེར་ན་རང་བཙན་པ་ཡིན་པའི་གནས་བབ་དེ། ད་ཕྱི་རྒྱལ་ལས་ཁུངས་བཙུགས་པ་དེ་རང་ནས་གཞུང་དེ་ག་རེ་ཟེར་ན་རྒྱལ་ཁབ་འཛིན་སྐྱོང་བྱེད་སྟངས་ཀྱི་གཞུང་གི་འགྲོ་སྟངས་ལུགས་ཅིག་ཆགས་བསྡད་ཡོད་ར། ཁོ་ག་རེ་ཟེར་ན་ རེད་རེད། རྒྱལ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་འོ་དེ་འདྲས་ཀྱི་གནས་བབ་དེ་འདྲ་ལ་དགོངས་བྱས་ཨ་ནི་བོད་གཞུང་ཕྱི་རྒྱལ་ལས་ཁུངས་བཙུགས་འདུག་ཨ་ནི་ ཨ་སྟོབས་ལགས་ད་ལྟ་ ཚུར་འབྲེལ་བ་ག་རེ་བྱེད་དགོས་ན་དེ་ག་རེད་ལགས་འོང་ལགས། ལོང་། སྟོབས་ལགས་ད་ལྟ་གོང་ལ་འདི་གསུངས་སོང་། ཡང་དམག་ཆེན་གཉིས་པའི་སྐབས་ལ་ཨ་མི་རི་ཀའི་གནམ་གྲུ་གི་དབོར་འདྲེན་བྱེད་མཁན་གྱི་ད་འདིའི་གནམ་གྲུ་འདི་ནི་འགྲོ་སྐྱོད་བྱེད་ཡ་དེ་བོད་ཀྱི་ནི་ས་ཆའི་སྒང་ནས་འགྲོ་ཡ་ད་འདི་གསུང་གི་འདི་དང་ཡང་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་མང་པོ་ཅིག་འདི་ད་ལྟ་ནི་བོད་ནང་ལོགས་ལ་སྐབས་དེ་དུས་ཀྱི་གནས་སྟངས་ནས་གཞིགས་པ་ཡིན་ན་རྒྱ་གར་དབྱིན་ཇིའི་གཞུང་འདི་ཡོད་བཞིན་པ་ཅིག་རེད། གཞུང་ཚབ་ཞུ་དགོས་རེད་བ། ད་གཞུང་ཚབ་ཞུ་ནའི་རེད། དོན་གཅོད་ཁང་ཞུ་ནའི་རེད། ཨ་ནི་སྐབས་དེ་དུས་ཀྱི་རྒྱ་ནག་གི་གོ་མིན་ཏང་གི་ད་དོན་གཅོད་ཅིག་ཡོད་རེད། བྱས་ཙང་འདི་གཉིས་གཉིས་གཅིག་པུ་མ་ཡིན་པ་ད་སྐབས་དེ་དུས་དམག་ཆེན་གཉིས་པའི་གནས་ཚུལ་དེ་ལས་དེ་འདྲ་ཅིག་ཡོང་གི་ཡོད་དུས་དེ་ཚོ་དང་འབྲེལ་བ་ཆགས་ཀྱི་ཡོད་རེད་པས། ཨ་མི་རི་ཀའི་གནམ་གྲུ་ཡང་ལྷོ་ཁ་ཁུལ་ལ་ལྷུང་པ་བཅས་ཀྱི་གནད་དོན་ཅིག་བྱུང་འདུག་ཨང་། རེད། ད་མཐའ་མ་དེ་ང་ཚོས་གྲོས་བསྡུར་བྱས་རྗེས་གོ་མཚོན་རྒྱ་ནག་དང་རྒྱ་གར་གྱི་བར་ལ་ཕར་ཚུར་དམག་གི་ཡོ་བྱད་དབོར་འདྲེན་བྱས་དེའི་ནང་ལ་བོད་བརྒྱུད་ཀྱི་ལམ་ཁ་འགྲོ་ཡས་དེ་ང་ཚོས་ཀྱིས་བཟོད་དུ་བཅུག་ཡོད་མ་རེད། བཟོད་དུ་མ་བཅུག་པ་དེ་ག་རང་ནས་བོད་དེ་ག་ཟེར་ན་རྒྱ་ནག་གི་སྟངས་འཛིན་འོག་ལ་མེད་པ་དེ་ར་སྤྲོད་གསལ་པོ་བྱེད་ཐུབ་རེད། ད་བོད་བར་གནས་ལ་བསྡད་པ་དེ་གི་ཁེ་ཕན་གཅིག་དེ་བྱུང་རེད། ད་ཁོ་ལ་བོད་བར་གནས་དེ་དམག་ཆེན་གཉིས་པ་ལ་བོད་བར་གནས་བསྡད་པ་དེ་ལ་གྱོང་གཅིག་དང་ཁེ་གཅིག་བྱུང་ཡོད་ར། ད་གྱོང་དེ་ག་རེ་རེད་ཟེར་ན། གལ་སྲིད་སྐབས་དེ་དུས་བོད་དེ་བར་གནས་ལ་མ་བསྡད་བྱས། ཡང་མིན་ན་འཇར་པན་གྱི་མཉམ་དུ་འགྲོ། ཡང་མིན་ན་ཨ་མི་རི་ཀ་གི་མཉམ་དུ་འགྲོ་བཞག་པ་ཡིན་ན། ཁོ་དམག་ཆེན་གཉིས་པའི་གི་རྗེས་མཇུག་ཚར་བའི་རྗེས་ལ་དམག་ཆེན་གཉིས་པའི་ནང་ལ་ཐེ་གཏོགས་ཡོད་རྒྱུ་རྒྱལ་ཁབ་ཚང་མ་ལ་སོ་སོ་སོ་ཕར་ངོས་འཛིན་ལ་འཇོག་གི་ཡོད་ར། ཕ་དེ་ཁུལ་ཕ་དེ་ལ་ཅིག་འཛུལ་ཞུགས་བྱས་ཡོད་ར་བ། དམག་འཁྲུག་དེའི་ནང་ལ་འཛུལ་ཞུགས་བྱས་ཡོད་པ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ཁོ་རང་བཙན་རེད་དང་རང་བཙན་མ་རེད་དང་གནས་སྟངས་ག་རེ་ཡིན་པ་དེ་གཞན་པ་ཚོས་ཧ་གོ་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན། བོད་པས་དེ་མ་བཙུགས་པ་ཡིན་པ་སོང་ཙང་བར་གནས་ལ་བསྡད་པ་ཡིན་པ་སོང་ཙང་ད་བར་གནས་ལ་བསྡད་རྗེས་ཨ་ནི་གོ་མིན་ཏང་གི་རྫ་ཡུལ་བརྒྱུད་བྱས་ལམ་ཁ་བཟོས་དེ་ལ་དམག་ཁུལ་ཡོད་ཚད་ལམ་ཁ་བཟོས་དེ་ལ་ང་ཚོས་ཀྱི་བར་གནས་ཡིན། ང་ཚོ་དེའི་ཐོག་ལ་དེ་མཚོན་ཆ་དང་འབྲེལ་བའི་གནས་ཚུལ་བཏང་གི་མེད་ཟེར་དེའི་ཐོག་ནས་གོ་མིན་ཏང་གི་ཐེ་ཇུས་བོད་ནང་ལ་གོ་མིན་ཏང་གི་ཐེ་ཇུས་འགྲོ་གི་མེད་པ་དེ་གསལ་པོ་བཟོ་ཐུབ་རེད། ད་ཡིན་པ་ན་རྒྱ་གར་དབྱིན་ཇིའི་གཞུང་དང་གོ་མིན་ཏང་གཉིས་ཆ་ལ་ང་ཚོས་ཀྱི་ངོས་ནས་ཨ་ནི་ཞི་བའི་གི་ཅིག་ཚོང་དང་འབྲེལ་ཡོད་ཀྱི་ཨ་ནི་བཟའ་ཆས་དང་འབྲེལ་ཡོད་དེ་འདྲ་ཨ་ནི་བོད་ས་ཐོག་བརྒྱུད་བྱས་མར་དབོར་ན་འགྲིག་གི་རེད་ཟེར་བཤད་ཡོད་དུས་སུ་དེ་འདྲ་ཨ་མི་རི་ཀའི་གི་གནམ་གྲུ་དེ་དང་སྐབས་དེ་དུས་ཀྱི་ཨ་ནི་ད་རྒྱ་ནག་ནང་ལ་མར་འཕུར་རྒྱ་ནག་ལ་ཕར་དབོར་འདྲེན་ཞི་བའི་གི་ག་རེ་ཟེར་ན་ད་ཅ་དངོས་དབོར་འདྲེན་བྱེད་མཁན་གཅིག་གནམ་གྲུ་གཅིག་ཨ་ནི་ཁོ་ཕྱོགས་སྟོན་འཁོར་ལོ་འཕྲོ་བརླག་འགྲོ་བ་ཟེར་ན་འདྲ་ནོར་འཁྲུལ་ཤོར་བ་ཟེར་ན་འདི་འདྲས་བྱས་ནི་ང་ཚོའི་ལྷོ་ཁ་གི་རྩེད་ཐང་ཡར་ཀླུང་གཙང་པོའི་གི་ད་གཙང་འགྲམ་ལ་མར་ཅིག་ལྷུང་བ་རེད་བ། ད་དེ་ལྷུང་རྒྱུ་དེ་ང་ཚོའི་ངོས་ནས་འདི་ཚོ་ཚང་མ་ལ་ཕར་ཅིག་དམག་མི་ཨ་མི་རི་ཀའི་གི་ད་གནམ་གྲུ་ནང་ཟས་རྒྱུ་གི་མི་དེ་ཚོ་ཕར་ང་ཚོས་རོགས་རམ་བྱིན་ཕར་དབོར་འདྲེན་བྱེད་རྒྱུ་དེ་ཨ་ནི་གཅིག་ནས་ང་ཚོའི་གི་ངོས་ནས་སྐབས་དེ་དུས་བར་གནས་རྒྱལ་ཁབ་གཅིག་གིས་ཨ་ནི་སྔོན་མ་ཁས་ལེན་བྱས་པ་ནང་ད་ཨ་ནི་ཞི་བའི་གི་མི་ཕར་ག་རེ་ཟེར་ན་སྲོག་སྐྱོབ་ཟེར་ན་འདྲ་ཅིག་ལྟ་རྟོག་གི་ཐོག་ནས་ཕར་བསྐྱལ་བ་རེད། འདིའི་གི་གནས་བབ་འདིའི་གི་ཐོག་ནས་ང་ཚོའི་གི་ངོས་ནས་སྐབས་དེ་དུས་བར་ཞུགས་ཡིན་པ་དང་ཨ་ནི་རྒྱལ་ཁབ་ཅིག་གི་བྱེད་སྟངས་དེ་ཏག་ཏག་བོད་པས་བྱས་ཡོད་པ་དེ་གསལ་པོ་ལ་བཟོ་ཐུབ་ཀྱི་འདུག་ལགས་འོ་ལགས། ལགས་སོ་ལགས་སོ། བྱས་ཙང་འདིའི་སྐོར་ལ་ཡིན་ནའི་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཏག་ཏག་ཡང་ཨ་མི་རི་ཀའི་གནམ་གྲུ་ལྷོ་ཁ་ཁུལ་དུ་ལྷུང་པའི་སྐོར་ལ་ངོ་སྤྲོད་འདུག་སེ་ཅིག་གནང་ཤག་ དགོང་དྲོ་ཆུ་ཚོད་10་པ་ཙམ་ལ་ལྷ་སའི་བྱང་ཕྱོགས་ནས་གནམ་གྲུ་ཞིག་ཡོང་སྟེ་ལྷོ་ཕྱོགས་སུ་སོང་བས་མང་པོས་མཐོང་ཐོས་བྱུང་ཞིང་། ཉི་མ་གཉིས་སོང་རྗེས་སྣེ་གདོང་རྫོང་སྡོད་ཤོད་དྲུང་ཤར་བྱང་པས་ནུབ་མཚམས་ནས་སྙན་ཞུ་ཕུལ་གསལ། བསམ་ཡས་དང་ཉེ་བའི་རྡོ་ནང་ཞེས་པའི་ཡུལ་གྱི་མདུན་གཙང་པོའི་ཆུ་འགྲམ་བྱེ་ཐང་སྟེང་ཨ་མི་རི་ཀའི་དམག་རྟགས་འཁོད་པའི་དོས་སྐྱེལ་གནམ་གྲུ་འཕྲུལ་འཁོར་བཞི་ཡོད་ཅིག་ལྷུང་བ་དང་། གནམ་གྲུ་གཏོང་མི་ལྔ་རླུང་གདུགས་ལ་བརྟེན་ནས་བབས་ཏེ་རྩེད་ཐང་དུ་སྐྱོན་མེད་འབྱོར་ཚུལ་གསལ་བ། དེ་ནི་ཨ་མི་རི་ཀའི་གནམ་གྲུ་རྒྱ་གར་ནས་རྒྱ་ནག་ཁྲུང་ཆིང་ལ་དམག་མཁོའི་ཡོ་བྱད་དབོར་འདྲེན་ལ་བསྐྱོད་དེ་ཕྱིར་ལོག་སྐབས་ཕྱོགས་སྟོན་འཁོར་ལོར་སྐྱོན་ཤོར་ཏེ་ལམ་ནོར་གྱུར་ཐོག་སྐུལ་བྱེད་སྣུམ་ཟད་དེ་ལྷུང་བ་རེད། བོད་གཞུང་ནས་གནམ་གྲུ་གཏོང་མི་ལུ་ཏ་ནན་ཨར་ཨེ་ཁུ་རུ་ཛ་ཅན་ལ་རྟ་འུལ་དང་བཟོ་གསོ་སོགས་སྤྲད་དེ་ལྷ་སར་གཏོང་དགོས་ལྷོ་སྤྱིར་བཀོད་རྒྱ་གནང་བ་ལྟར། ལྷོ་སྤྱིས་རོགས་རམ་གྱིས་ལྷ་སར་འབྱོར་བ་དང་ལྷ་སྡོད་རྒྱ་མི་དང་དབྱིན་ཇིའི་དོན་གཅོད་ནས་སྣེ་ལེན་བྱས་ཤིང་། བོད་གཞུང་ནས་རྒྱལ་རྩེ་བརྒྱུད་རྒྱ་གར་ས་མཚམས་བར་སྐྱེལ་སྤྲོད་གནང་བ་དང་ཆབས་ཅིག་བོད་གཞུང་ཕྱི་རྒྱལ་ལས་ཁུངས་ནས་རྒྱ་གར་ནང་ཨ་རིའི་དྲག་པོའི་དོན་གཅོད་ལ་བོད་ཀྱི་གནམ་ཐོག་གནམ་གྲུ་འཕུར་གཏོང་བྱུང་སྐོར་དང་། སླད་ནས་དེ་འདྲའི་བོད་ཀྱི་གནམ་ཐོག་གནམ་གྲུ་འཕུར་སྐྱོད་བྱས་ན་འགྲིག་མིན་ཞེས་ངོ་རྒོལ་གྱི་ཕྱག་བྲིས་གནང་བ། ཨ་མི་རི་ཀའི་གཞུང་ནས་བོད་གཞུང་ཕྱི་རྒྱལ་ལས་ཁུངས་སུ། ད་ལམ་ལྷུང་བའི་གནམ་གྲུ་དེ་ནི་ཕྱོགས་སྟོན་འཁོར་ལོར་སྐྱོན་ཤོར་གྱིས་བོད་ཀྱི་ས་ཐོག་ཏུ་འཕུར་ལྷུང་བྱུང་བ་དགོངས་དག་སླད་ནས་དེ་འདྲ་མི་ཡོང་བའི་སྟངས་འཛིན་ཞུས་དང་། ད་ལམ་གནམ་གྲུ་གཏོང་མི་རྣམས་ལ་རོགས་རམ་དང་བཅས་རྒྱ་གར་ས་མཚམས་སུ་སྐྱེལ་སྤྲོད་གནང་བར་ཐུགས་རྗེ་ཆེ་ཞེས་ཞུ་ཡིག་ཀྱང་ཕུལ་འབྱོར་བྱུང་བ་རེད། ད་འདི་འདིར་ཅིག་བྱུང་བ་རེད། ག་སོག་རེད། གནམ་གྲུ་འདི་ཏན་ཏན་ཕ་གིར་ཟགས་པ་རེད། བསམ་ཡས་ཚུར་དེ་ཟགས་པ་རེད། ད་བྱེ་མའི་དཀྱིལ་ཅིག་ཟགས་པ་རེད། ཁོང་ཚོ་པེ་ར་ཤུཊ་ནང་ནས་མཆོངས་ནས་ཨ་ནི་ལྷགས་པས་འཁྱེར་བྱས་ནས་ཆུ་ཕ་རི་ངོས་ལ་གནམ་གྲུ་འདི་ཆུ་འདི་ལྗོངས་ཚུར་ཟགས་པ་རེད། ཁོང་ཚོ་ཆུ་ཕ་རི་ངོས་ལ་སླེབས་ནས་ཨ་ནི་རྗེས་མ་རྩེད་ཐང་ལ་ཕྱིན་པ་རེད། ད་ཁོང་ཚོས་ཆུ་འདི་ཆུ་གཞུང་འདི་དེད་ནས་གོམ་པ་རྒྱབ་མར་འགྲོ་བ་གང་རྩེད་ཐང་སླེབས་པ་རེད། རྩེད་ཐང་སླེབས་དུས་ཨ་ནི་རྩེད་ཐང་ལ་ཤོད་དྲུང་ཤར་བྱང་པ་ཟེར་མཁན་དེ་སྣེ་གདོང་རྫོང་སྡོད་རེད། སྣེ་གདོང་རྫོང་སྡོད་ཀྱིས་ཁ་ཡར་བྱས་ཨ་ནི་དེ་སྐད་ཆ་ཤོད་མཁན་རྩ་ནས་མ་བྱུང་པ། ཨ་ནི་གཅིག་གིས་རྒྱ་གར་སྐད་རུ་བལྟས་ཏེ་ཤེས་ཀྱི་ས་དེ་ཁོང་ཚོ་མི་ལྔའི་དཀྱིལ་ནས་གཅིག་འདི་ཨ་ནི་ཁ་ཆེ་གཅིག་གིས་སྐད་སྒྱུར་བྱས་ནས་ད་རྒྱ་གར་སྐད་ཀྱི་ནང་ནས་གོ་བརྡ་རུ་བལྟས་ཏེ་འཕྲོད་ནས་ཨ་ནི་གཞི་ནས་ཚུར་སྙན་ཞུ་བཏང་བྱས་ཨ་ནི་དེ་ལྷ་སར་ཚུར་འབྱོར་བ་རེད། ལྷ་སར་ཚུར་འབྱོར། ལྷ་སར་ང་ཚོ་གཞུང་གིས་རོགས་རམ་ཡག་པོ་གནང་ཡོད་རེད། འདི་རྒྱ་མིའི་འདི་གི་ག་ཟེར་བ་དོན་གཅོད་བྱས་བསྡད་ཡོད་རེད། དབྱིན་ཇིའི་དོན་གཅོད་ཡོད་ཙང་ཁོང་ཚོས་རོགས་རམ་བྱས་རྗེས་ཨ་ནི་ཕར་བྱས་ཚུར་བྱས་རྗེས་མ་ཁོང་ཚོ་ཡག་པོ་བྱས་ནས་མར་ལོག་པ་རེད། ལོག་ནས་འདིའི་སྐབས་དེ་ཕྱི་རྒྱལ་ལས་ཁུངས་ནས་ཨ་ནི་ཨ་མི་རི་ཀའི་དྲག་པོའི་གཞུང་ལ་ཨ་ནི་འདི་བཏང་གནང་ཕྱག་བྲིས་བཏང་གནང་ནས་ཨ་ནི་ད་ལྟའི་གནམ་གྲུ་འདུག་སེ་ལྷུང་བ་འདི་ཚོ་ད་ང་ཚོ་བོད་ས་ཆའི་སྒང་ལ་ནི་ཅིག་གི་རྩ་ནས་ཨ་ནི་ད་ལྟ་ཕན་ལ་གནམ་གྲུ་ཡོང་ཉེན་རྩ་ནས་ཡོད་མ་རེད། ཨ་ནི་ང་ཚོ་ནི་བར་གནས་ཀྱི་རྒྱལ་ཁབ་ཡིན། ད་ད་ལྟ་འདུག་སེ་བྱུང་བ་རེད་མ་གཏོགས་ཕྱིན་ཆད་འདི་འདྲ་གནང་ན་རྩ་ནས་འགྲིག་མི་འདུག་ཟེར་རབས་འདི་རབས་ཐག་རྩིས་རབས་ཅིག་གཏོང་གནང་ནས་འདི་ཚོ་དགོངས་དག་ཐུགས་བདེན། ད་ནི་འདི་འདྲ་སུ་ཕྱོགས་སྟོན་འཁོར་ལོ་ལ་སྐྱོན་ཤོར་ནས་ཕ་བུ་བྱུང་བ་རེད། འདི་ཚོ་རོགས་རམ་གནང་འདི་ཚོ་ཕ་བུ་འདི་ཚོ་ལ་དགོངས་དག་ཨ་ནི་ཅིག་གིས་འདི་ཚོ་རོགས་རམ་གནང་འདི་ཚོ་ཐུགས་རྗེ་ཆེ་ཟེར་བྱས་ནས་ཁོང་ཚོས་འདི་ཞུས་པ་རེད། དགོངས་དག་ཞུས་ནས་འདི་ཚོ་ང་ཚོས་ག་ཟེར་དགོས་རེད། ཨ་མི་རི་ཀའི་ད་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་རྒྱལ་ཁབ་ཅིག་ལ་ང་ཚོས་དཔག་ཚོད་ཐག་རྩིས་འདི་འདྲ་ཅིག་གཏོང་གནང་བྱས་འདི་ཚོ་ལ་ཁོང་ཚོས་དགོངས་དག་ཞུ་ཡག་པོ་ཞེ་དྲག་བྱུང་བ་རེད། དེ་མ་ཟད་ང་ཨ་མི་རི་ཀ་ཚོང་དོན་ལྟ་ཞིབ་ལ་འགྲོ་བ་སྒང་ལ་ཨེ་སན་ཧ་ཝར་མཇལ་བྱུང་། ང་ཁོ་ལོམ་བོ་ཡུ་ནི་ཝར་སི་ཊི་ནང་ཨེ་སན་ཧ་ཝར་མཇལ་བྱུང་། ཨེ་སན་ཧ་ཝར་མཇལ་འཕྲད་ལ་འགྲོ་བ་སྐབས་ལ་ཨ་ནི་གསུང་གི་འདུག་ང་ཨ་ནི་ངའི་འོག་གི་ཁོ་རང་ད་དེང་སང་དམག་སྤྱི་ཡིན་པ་འདྲ་འདུག་ངའི་འོག་གི་དམག་མི་ཨ་ནི་དེ་རྒྱ་གར་ནས་རྒྱ་ནག་ལ་འཕུར་འགྲོ་མཁན་གྱི་གནམ་གྲུ་ལ་སྐྱོན་ཤོར་ནས་བོད་ལ་ལྷུང་བ་དེ་ཚོ་ཨ་ནི་བོད་གཞུང་ནས་རོགས་རམ་ཞེ་དྲག་གནང་ཤག་ཐུགས་རྗེ་ཆེ་ཞུ་རོགས་གྱིས། ཅེས་ང་འདི་འདྲ་ཨེ་སན་ཧ་ཝར་རང་གི་ཞལ་ནས་འདི་འདྲ་གསུངས་པས་མ་ཚད་ཨ་ནི་ཁྱོད་ར་བསྡད་འགྲོ་གི་ཡིན་ན་དམག་སྒར་ཁག་ལ་ལྟད་མོ་ལྟ་ག་འགྲོ་གི་ཡིན་ན་ཁྱེད་རང་ཚོ་པས་དམག་སྒར་ག་པར་ལྟད་མོ་ལྟ་ག་འགྲོ་གི་ཡིན་ནའི་ཨ་ནི་ངས་ཨ་ནི་ཡི་གེ་བཏང་གི་ཡིན། ཨ་ནི་ཁྱོད་རང་ཚོ་རྒྱུགས་སུ་བཀའ་གནང་ནས་ཨ་ནི་དེ་ཚང་ཀྲོ་སི་ཀྲོ་ང་ཚོ་ཡིན་པོ་རོགས་ལ་ཡོད། ཀྲོ་སི་ཀྲོ་གིས་ཨ་ནི་རོགས་རམ་གནང་ནས་ཁོང་ཚོས་ནོར་ཐ་བོན་ཟེར་གྱི་དྲག་པོའི་དམག་སྦྱོང་ལབ་ས་དེ་ལ་ཨ་ནི་ལྟད་མོ་ལྟ་ག་གཏོང་གནང་བྱས་དམིགས་བསལ་ཞེ་དྲག་གནང་བྱུང་། དེ་ཚོ་འདི་རང་རེད། ད་དངོས་གནས་དྲང་གནས་ཀྱི་ཁོང་ཚོ་པས་ཁྲིམས་མཐུན་སྒོ་ནས་སྐད་ཆ་གསུང་གི་འདུག་ག་ང་རང་ཚོ་ནོར་སོང་། བོད་ཀྱི་ས་ཆ་སྒང་ལ་ཆེད་མངགས་ཆེན་པོ་དེ་འདྲ་མ་རེད། ང་རང་ཚོ་ནོར་སོང་། འདི་ཚོ་དངོས་སུ་ཞལ་བཟང་ནས་ང་ཚོ་དེ་འདྲ་གསུང་གི་འདུག་དེ་ཚོ་ཨེ་སན་ཧ་ཝར་དེ་ནས་ཟླ་བ་ཁ་ཤས་ཀྱི་རྗེས་ལ་ཁོ་པེ་སི་ཌེན་ཊི་གནང་རེད། ང་མཇལ་དུས་པེ་སི་ཌེན་ཊི་མ་རེད། ཁོ་ལོམ་བོ་ཡུ་ནི་ཝར་སི་ཊི་གི་པེ་སི་ཌེན་ཊི་རེད། རྒྱ་གར་ག་ཟེར་རེད། ཨ་མི་རི་ཀའི་རྒྱལ་ཡོངས་ཀྱི་དམག་སྤྱི་རེད་ཁོང་། ད་དམག་སྤྱི་ཆེ་ཤོས་དེ་ཆགས་བཞུགས་ཤག་ཁོང་བྱས་ནས་དེའི་སྐབས་དེ་ཁོང་ཕྱག་ལས་དེ་འདི་རེད། ག་ཟེར་རེད། ཁོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་གི་པེ་རི་སི་ཌེན་ཊི་གནང་ནས་འདི་ནས་ཟླ་བ་ཁ་ཤས་ཀྱི་རྗེས་ལ་ཨ་ནི་ཁོང་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་པེ་རི་སི་ཌེན་ཊི་ཆགས་པ་རེད། དེ་ཙང་ང་མཇལ་བྱུང་། ང་དབྱིན་པོ་པར་ཅིག་དང་ཡོད། ཁོང་དབྱིན་པོ་འདི་བྱས་ནས་ཞེ་དྲག་གནང་གི་འདུག་འདིའི་སྐབས་དེ་ང་ཚོའི་ལས་ཀ་དེ་འདྲ་ཞེ་དྲག་ནོར་བསྡད་ཡོད་རེད། ཏག་ཏག་བྱེད་ཐུབ་ཡོད་མ་རེད། བྱེད་ཐུབ་པ་ཡིན་ན་དེའི་སྐབས་དུ་བ་ད་ཡག་པོ་ཞིག་བྱེད་རྒྱུ་ཡོང་གི་ཡིན་མིན་འདྲ་འདུག་སྟེ། ཨ་ནི་ཏག་ཏག་རུ་བྱུང་ཡོད་མ་རེད། ད་དུས་ཚོད་རིམ་པས་རིམ་པས་ག་ལེ་ག་ལེ་ཐོན་གི་རེད། ལོ། ཨ་ནི་སྟོབས་ལགས། ད་ད་ལྟ་གོང་ལ་ང་ཚོ་ནི་བོད་གཞུང་ཕྱི་རྒྱལ་ལས་ཁུངས་བཙུགས་གནང་བྱས་རྗེས་ཕྱི་ཕྱོགས་ལ་འབྲེལ་བ་གནང་སྟངས་ཀྱི་གནང་སྲོལ་ག་རེ་ཡོད་མེད་ད་འདི་གས་ཀྱི་སྐོར་ཅིག་གསུངས་སོང་། འདི་དང་དུས་མཚུངས་ང་རང་ཚོ་ཡང་ལས་ཁུངས་ད་ཚན་པ་གསར་པ་འདི་འདྲས་ཅིག་བཙུགས་པའི་དབང་གིས་བོད་གཞུང་ནང་ལོགས་ལ་ཡང་ཅིག་གི་ཕྱག་ལས་གནང་ཕྱོགས་ད་འདི་གས་ལ་ཡང་སྐབས་དེ་དུས་ལམ་སྟོན་རེ་ག་འདྲས་ཡོད་ན། རེད། ད་ང་ཚོས་ཀྱི་ཕྱི་རྒྱལ་ལས་ཁུངས་དེ་བཙུགས་པ་འདི་གིས་ང་ཚོས་ཀྱི་ཅིག་འཛམ་བུ་གླིང་གི་གཞུང་གཞན་པ་ནང་ལྟར་གྱི་ཨ་ནི་ཕྱི་ལོགས་ཀྱི་གནས་ཚུལ་དེ་འབྲེལ་བ་དེ་བོད་གཞུང་ལ་འབྲེལ་བ་བྱེད་མཁན་དེ་ང་ཚོས་ཀྱི་བློན་ཆེན་ལས་ཁུངས་ཟེར་ན་འདྲ་དེ་འདྲས་ཅིག་བརྒྱུད་བྱས་ཨ་ནི་ཕར་འབྲེལ་བ་བྱེད་ཀྱི་ཡོད་པ་དང་། ཨ་ནི་ཁ་ཐུག་ག་རེ་ཟེར་ན་དབུས་གཞུང་དེ་ལ་འབྲེལ་བ་བྱེད་ཀྱི་མེད་པ་གི་འགྲོ་སྟངས་དེ་འཛམ་བུ་གླིང་གི་སྲིད་གཞུང་འགྲོ་སྟངས་དང་མཐུན་པ་ཅིག་ཆགས་ཅིག་ཡག་པོ་ཞེ་པོ་ཅིག་བྱུང་ཡོད་ར་ཕྱི་ལོགས་ནས། ད་ཞིབ་ཕྲའི་གནས་ཚུལ་ལ་ཕར་བལྟས་པ་ཡིན་ན་སྐབས་དེ་དུས་ང་ཚོས་ཀྱི་ད་གཞུང་གི་ལས་བྱེད་མཁན་དེ་ཚོའི་མི་ཡི་གི་ད་ཕྱི་ལོགས་ཀྱི་འགྲོ་སྟངས་མ་ཤེས་པ་དང་དེང་དུས་ཀྱི་ཐོག་ལ་ཅིག་འགྲོ་སྟངས་དེ་མ་ཤེས་དུས་སྐབས་སུ་ཡང་འཛིན་སྐྱོང་བྱེད་སྟངས་ཁོ་རང་ལ་ནང་ལོགས་ལ་ཅིག་ཡང་ཏོག་ཙམ་དཀའ་ངལ་ལོ་ཅིག་ཡོད་རེད། དཔེ་ཆ་བཤད་ན་ང་ཚོས་ཀྱི་ཕྱི་རྒྱལ་ལས་ཁུངས་དེ་བློན་ཆེན་ལས་ཁུངས་ཅིག་གི་རྣམ་པ་ལ་ཡོད་པ་མ་རེད་བ། གཅིག་དེ་རེད། དེ་ཁོ་རང་ལས་ཁུངས་ཟུར་རང་རེད། བློན་ཆེན་ལས་ཁུངས་ཅིག་ཡིན་པ་ན་དེའི་གི་ལས་དོན་བྱེད་ཕྱོགས་ཐོག་ནས་ཕར་ཚུར་ཅིག་ཡང་ཁྱད་པར་ལོ་གཅིག་འགྱུར་གི་རེད་བ། གཉིས་ནས་ང་ཚོས་ཀྱི་ངོས་འཛིན་དེ་ཡག་པོ་ཅིག་ཐུབ་ཀྱི་ཡོད་མ་རེད། ལྷ་ས་ལ་ཡོད་རྒྱུ་གི་དབྱིན་ཇིའི་གཞུང་གི་དོན་གཅོད་ཧིའུ་རི་ཅར་སུན་དེ་དང་ཨ་ནི་གུང་མིན་ཏང་གི་དོན་གཅོད་སྐབས་དེ་དུས་བྱས་ན་གུང་ཙིང་ཙུང་ལབ་མཁན་ཅིག་ཡོད་རེད། དེ་གཉིས་ཆར་ལོ། ད་ལྟ་ང་ཚོས་ཏོག་ཙམ་ལྟ་ཡོང་དུས་སྐབས་སུ་རྒྱ་ནག་གཞུང་གི་སྐུ་ཚབ་དང་རྒྱ་གར་དབྱིན་ཇིའི་གཞུང་གི་སྐུ་ཚབ་མིན་པའི་ཡིན་ཀྱོག་བཟོ་འདྲ་ཞིག་འདུག་བ། དངོས་གནས་བྱས་ན་ཁོ་གཉིས་ཆར་ལོ་གནས་བབ་དེ་འདྲའི་མཐོ་པོ་ཡོད་པ་མ་རེད། ག་རེ་ཟེར་ན། ལྷ་ས་ལ་བཙུགས་བཞག་རྒྱུ་གུང་མིན་ཏང་གི་དོན་གཅོད་འདི་བོད་སོག་ལས་ཁུངས་ཀྱི་ད་ཡན་ལག་གི་ལས་ཁུངས་ཅིག་རེད། རྒྱ་ནག་ཁོ་རང་གི་འགྲོ་སྟངས་མ་ཅིག་བང་རིམ་ལུགས་ཀྱི་འགྲོ་སྟངས་བྱས་པ་ན། ཨ་ནི་དེ་འདྲ་བྱེད་དུས་སྐབས་སུ་ཁོ་གནས་དམའ་བོ་ཞེ་པོ་ཅིག་འདུག་ཨ། ད་གནས་དམའ་བོ་འདི་ཁ་ཐུག་ག་རེ་ཟེར་ན་བཀའ་ཤག་ལ་འབྲེལ་བ་བྱས་དང་དེ་འདྲ་བྱས་ན་ཁོ་ཁྱད་མཚར་ཞིག་ང་ཚོའི་གི་བཀའ་ཤག་གི་ཆེ་མཐོང་དང་བཀའ་ཤག་གི་གནས་བབ་དེ་ཞེ་པོ་ཅིག་མར་ཆག་འགྲོ་མཁན་བཟོ་འདྲ་ཞིག་འདུག་ཨ། བྱས་ཙང་ད་འདི་འདྲ་ཡིན་དུས་སྐབས་སུ་ང་ཚོའི་ངོས་ནས་སྐབས་དེ་དུས་རྒྱ་ནག་གི་དོན་གཅོད་ཅིག་རྒྱ་ནག་དབུས་གཞུང་ཁོ་རང་གི་ཁ་ཐུག་གི་དོན་གཅོད་ཅིག་ལས་ཁུངས་ཅིག་ཡང་མིན་ན་ག་རེ་ཟེར་ན་གཞུང་ཚབ་ལུགས་ཅིག་རེད་དགོངས་ཡ་ཞིག་མ་གཏོགས་པའི་གི་ཕ་གི་གནས་བབ་དེ་ཞེ་དྲག་ཅིག་ང་ཚོས་གི་ར་འཕྲོད་ཀྱི་ཡོད་ས་མ་རེད། དེ་ག་ནང་ད་རྒྱ་གར་དབྱིན་ཇིའི་གཞུང་གི་དོན་གཅོད་ཟེར་ང་ཚོས་ལས་ཀ་བྱེད་ཀྱི་རེད། ཧིའུ་རི་ཅར་སུན་དེ་དངོས་གནས་བྱས་ན་རྒྱ་གར་དབྱིན་ཇིའི་གཞུང་གི་འོག་ལ་British India Raj ལབ་མཁན་དེ་གི་འོག་ལ་སི་ཀིམ་གྱི་Police Office ལབ་མཁན་དེ་ཡོད་རེད། འབྲས་ལྗོངས་ཀྱི་ཅིག་ལས་ཁུངས་དེ་ཡོད་རེད། ད་ལྟ་ལྷ་ས་ལ་བཙུགས་བཞག་རྒྱུ་རྒྱ་གར་བདེ་སྐྱིད་གླིང་ལ་བཙུགས་བཞག་རྒྱུ་གི་རྒྱ་གར་དབྱིན་ཇིའི་གཞུང་གི་ལས་ཁུངས་ཧིའུ་རི་ཅར་སུན་དེ་འབྲས་ལྗོངས་བློན་ཆེན་གྱི་འབྲས་སྤྱི་བློན་ཆེན་གྱི་འོག་གི་ཡན་ལག་གི་ལས་ཁུངས་ཅིག་རེད། བྱས་ཙང་ཁོ་གཉིས་ཆ་ལ་གནས་བབ་དེ་དམའ་བོ་ཞེ་པོ་རེད། ཡིན་ན་ང་ཚོས་སྐབས་དེ་དུས་ཙམ་པ་ང་ཚོའི་གི་ལས་ཀྱི་སྣེ་མོ་ཚོ་གི་དེ་འདྲའི་དམའ་བོ་ཡིན་པ་དེ་མཁྱེན་གྱི་ཨ་ཡོད་ན་བསམ་བསམ་འདྲ་ཅིག་འདུག་ག་རེ་ཟེར་ན་ཁ་ཐུག་ཁོ་རང་རྒྱ་གར་དབྱིན་ཇིའི་གཞུང་གི་དཔེ་དེ་ཅིག་སྐུ་ཚབ་ལུགས་ཅིག་དང་ཡང་མིན་ན་ག་རེ་ཟེར་ན་གཞུང་ཚབ་ལུགས་ཅིག་དང་གོ་མིན་ཏང་གི་གཞུང་ཚབ་ལུགས་ཡིན་པའི་གི་རྣམ་པ་ལུགས་ཅིག་ཡོང་གི་འདུག་བ། ད་གལ་སྲིད་ང་ཚོས་དེ་འདྲ་ཡོང་པ་ཡིན་ན་ཨ་ནི་དེ་ལས་ཞིབ་པའི་གི་ཕར་ཅིག་ང་ཚོའི་གི་མི་སྣ་ཐུག་འཕྲད་བྱེད་ཡས་དང་དེ་ཡང་མིན་ན་ལན་སྤྲད་སྟངས་དང་ཁོ་ལ་ངོས་འཛིན་བྱེད་སྟངས་ཅིག་དགོས་ཀྱི་རེད་བ། འདི་ང་ཚོའི་གི་དཀའ་ལས་ལུགས་ཅིག་ཡོད་ས་རེད་བསམ། ངོས་དེ་ཏག་ཏག་ཡག་པོ་ཅིག་འཕྲོད་ཡོད་ན་མེད་ན་བསམ་བསམ་ལ། ཨ་ནི་འདི་ག་འདི་སྟོབས་ལགས་ཀྱིས་ཡང་ག་རེའི་ཐོག་ནས་དེ་འདྲས་ཀྱི་ཡང་དགོངས་པ་རེ་ཅིག་ཡོང་གནང་གི་ཡོད་ན་ཡིག་ཆ་ག་འདྲས་རེ་ཅིག་གཟིགས་གནང་པའི་ཐོག་ནས། རེད། དེ་ད་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ད་ཡོངས་གྲགས་ཀྱི་ག་རེ་ཟེར་ན་ད་ཡིག་ཆ་བལྟས་པ་ཡིན་པ་ཡིན་ན་རེད། ཡོངས་གྲགས་མ་ཡིན་པའི་གི་ད་སྐབས་དེ་དུས་རྒྱ་ནག་གོ་མིན་ཏང་གི་ག་ལབ་དགོས་རེད། སྐབས་དེ་དུས་ཕར་ཚུར་འབྲེལ་མཐུད་བྱེད་ཀྱི་ཡིག་ཆ་ལ་བལྟས་པ་ཡིན་པ་ཡིན་ན་རེད། དེ་ཚོ་ལ་བལྟས་པ་ཡིན་ན་ག་རེ་ཟེར་ན། རྒྱ་ནག་གི་བོད་སོག་ལས་ཁུངས་ལབ་མཁན་དེ་རྒྱ་ནག་གི་བློན་ཆེན་ལས་ཁུངས་དེ་འདྲ་རེད་མི་འདུག་ཨ། དེ་ཐོག་མའི་དེ་ཁོ་ཚོས་ཡང་གཅིག་གི་གཞུག་གུ་དེ་ཕྱི་དྲིལ་ལས་ཁུངས་དང་ཡང་མཉམ་ལས་བྱས་པའི་རྣམ་པ་ཅིག་མངོན་ཐུབ་ཀྱི་འདུག་ཨ། རེད། ཕྱི་དྲིལ་ལས་ཁུངས་ཀྱི་དང་བྱས་རེད། ཐོག་མའི་ཆ་ལ་ནང་སྲིད་ལས་ཁུངས་འོག་ལ་བཞག་འདུག་ཨ། དེའི་རྗེས་ལ་ཁོས་ལས་ཀ་བྱེད་སྟངས་དང་འབྲེལ་ཏེ་ནི་ཕྱི་དྲིལ་ལས་ཁུངས་ཕྱི་དྲིལ་ལས་ཁུངས་རང་གི་རང་ལ་ཁ་ཐུག་ཡོད་མ་རེད། དཔེ་བཤད་ན་བོད་སོག་ལས་ཁུངས་ཀྱི་གནས་ཚུལ་མང་པོ་ཅིག་ཕྱི་དྲིལ་ལས་ཁུངས་ལ་སྤྲད་དང་ཡང་མིན་ན་ཞིང་ཀྲང་ཡོན་ལབ་ཀྱི་འདུག་རྒྱ་ནག་དབུས་ད་ལས་ཁུངས་ལབ་དགོས་མ་རེད། དབུས་ཆབ་སྲིད་ལས་དོན་ལས་ཡང་མིན་ན་དམག་དོན་ལས་ཁུངས་དེ་ཚོ་ལ་ཕར་ཚུར་ཡིག་ཆ་སྤྲད་ཀྱིན་སྤྲད་ཀྱིན་དང་ཡང་མིན་ན་བོད་དང་འབྲེལ་བའི་གནས་ཚུལ་ཅིག་ན་ཁོ་ཚོ་བརྒྱུད་བྱས་མར་ཅིག་ ས་བཤད་བྱེད་ཡས་ལོ་ཅིག་མ་གཏོགས་དོན་མེད་དེ་ཁོ་ཚོ་ལ་དབང་ཆ་ཞེ་དྲག་མི་འདུག་ཨ། ད་ལྷ་ས་ལ་བཏང་མཁན་དེ་ལྷ་ས་ལ་ཡོད་རྒྱུ་དོན་གཅོད་དེ་དེའི་གི་ཡན་ལག་ཅིག་རེད་དོ། དེའི་གི་ལྷ་ས་ནས་དཔེ་བཤད་ན་ལྷ་ས་སྐྱིད་སྡུག་པའི་ནང་ལ་བསྡད་མཁན་གོ་མིན་ཏང་གི་དོན་གཅོད་ལབ་མཁན་དེ་ང་ཚོའི་ནམ་རྒྱུན་ལབ་མཁན་གོ་མིན་ཏང་གི་དོན་གཅོད་ལབ་ཡ་དེ་གི་མར་རྒྱ་ནག་ལ་སྙན་སེང་ཞུ་དུས་སྐབས་སུ་ཡིག་ཆ་གནས་ཚུལ་ཅིག་བོད་ཀྱི་གནས་དང་འབྲེལ་ཡོད་གནས་ཚུལ་ཞུ་དུས་སྐབས་སུ་ཁོ་ཚོས་ཐོག་མར་སུ་ལ་ཞུ་དགོས་འདུག་ཟེར་ན་བོད་སོག་ལས་ཁུངས་ལ་ཞུ་དགོས་འདུག་ཨ། བོད་སོག་ལས་ཁུངས་ལབ་མཁན་དེ་གིས་ཨ་ནི་སུ་ལ་ཞུ་གི་ཡོད་རེད་ཟེར་ཞིང་ཞིང་ཀྲང་ཡོན་ཟེར་ན་འདྲ། སྐབས་དེ་དུས་ད་ཅང་ཀའེ་ཤེག་རེད་བ། ཅང་ཀའེ་ཤེག་ལ་ཡ་སྙན་སེང་ཞུ་གི་འདུག་བ། སྲིད་འཛིན་ལས་ཁུངས་རེ་ཆགས་ཀྱི་ཡོད་རེད་བ། སྲིད་འཛིན་ལས་ཁུངས་ལ་ཁོ་ཚོའི་གི་བང་རིམ་དེ་འདྲ་འདུག་སེ་འགྲོ་ཡོང་དུས་སྐབས་སུ་རང་བཞིན་གྱིས་བྱ་སྤུ་ནོན་ཟེར་ན་འདྲ་སྤྱིའི་འོག་ལ་ལས་ཁུངས་སྤྱིའི་འོག་ལ་རིམ་པས་བྱས་ནས་ཞུ་ཡས་མ་གཏོགས། དཔེ་བཞག་ན་ལྷ་ས་ལ་ཡོད་རྒྱུ་དོན་གཅོད་དེ་ཁ་ཐུག་རྒྱ་ནག་དབུས་སྲིད་འཛིན་ལས་ཁུངས་ལ་སྙན་སེང་ཞུ་ཡས་དང་ཡང་མིན་ན་དབུས་སྲིད་འཛིན་ལས་ཁུངས་ཀྱི་ཁ་ཐུག་ལྷ་ས་ལ་ཡོད་རྒྱུ་དོན་གཅོད་དེ་ལ་དེ་འདྲས་ཀྱི་ཅིག་མི་འདུག་ཨ། བཏང་བའི་ལུགས་སྲོལ་ཁོ་རང་མི་འདུག་ཨ། བྱས་ཙང་འདི་ནས་ཁོ་གནས་རིམ་དེ་ཅིག་ར་འཕྲོད་ཀྱི་འདུག་ཨ། ད་དེ་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། བདེ་སྐྱིད་གླིང་ལ་བཅའ་སྡོད་བྱེད་མཁན་གྱི་རྒྱ་གར་དབྱིན་ཇིའི་གཞུང་གི་ཧིའུ་རི་ཅར་སན་གྱིས་བོད་ནང་འབྲེལ་བའི་གནས་ཚུལ་ག་རེ་ཡོད་ན་ཐོག་མ་དེ་ག་ལ་སུ་ལ་ཡར་རི་པོར་ཊི་བྱེད་དགོས་རེད་ཟེར་ན་སྙན་སེང་ཞུ་དགོས་རེད་ཟེར་ན་འབྲས་སྤྱི་བློན་ཆེན་ལས་འབྲས་ལྗོངས་སྤྱི་ཁྱབ་ལ་རེད། འབྲས་ལྗོངས་སྤྱི་ཁྱབ་ཀྱིས་སུ་ལ་ཚུར་ཡི་གེ་དེ་སྙན་སེང་ཞུ་གི་རེད་ཟེར་ན་རིམ་པ་དེ་སྙན་སེང་ཞུ་གི་རེད་ཟེར་ན་བི་ཊི་ཤི་ཨིན་ཌི་ཡ་ར་རྒྱ་གར་དབྱིན་ཇིའི་ལས་ཁུངས་ལ་སྙན་སེང་ཞུ་གི་ཡོད་རེད། བྱས་ཙང་རྒྱ་གར་དབྱིན་ཇིའི་ལས་ཁུངས་ཀྱིས་བོད་དང་འབྲེལ་བའི་གནས་ཚུལ་ཅིག་མིན་ན་ཐོག་མར་འབྲས་ལྗོངས་སྤྱི་ཁྱབ་ལ་བཏང་གི་རེད། སི་ཀིམ་པོ་ལིས་ཨོ་ཕི་སི་ལབ་མཁན་དེ་ལ། ཨ་ནི་དེའི་གི་ཨ་ནི་ཕར་ག་རེ་ཟེར་ན། བདེ་སྐྱིད་གླིང་ལ་ཡོད་རྒྱུ་གི་ཧིའུ་རི་ཅར་སན་ལ་བཏང་ཡོང་གི་རེད། བྱས་ཙང་དེ་འདྲ་བྱས་ཡོང་དུས་ཁོ་ཚོས་ཀྱི་ཅིག་ལས་ཁུངས་ཀྱི་གནས་རིམ་ལུགས་དེ་དེ་འདྲས་དམའ་བོ་ཞེ་པོ་ཅིག་གང་བྱས་ད་ཕེབས་ཏེ། ཡན་ལག་ལས་ཁུངས་གཅིག་གི་ཨ་ནི་ཕེབས་ཏེ་སྐུ་ཚབ་ལུགས་ཅིག་ཆགས་བསྡད་རོ། ད་ང་ཚོའི་ངོས་ནས་དེ་ཚང་མ་ལོ་དབུས་གཞུང་གི་ཕེབས་ཏེ་དོན། དེ་ཤ་བྱས་ན་ང་ཚོའི་གཞུང་ཚབ་ཡིན་པའི་གི་ཅིག་ལྟ་སྟངས་དང་རྣམ་འགྱུར་འཛིན་སྟངས་ལས་དེ་འདྲ་བྱས་བྱས་ཨ་ནི་སྐད་ཆ་བཤད་ཕར་ཅིག་བདེ་སྡུག་བཤད་འཇོག་ར་བ། དཔེ་ཆ་བཤད་ན། རྒྱ་ནག་གོ་མིན་ཏང་གིས་བོད་དང་འབྲེལ་བའི་གནས་ཚུལ་ཅིག་ང་ཚོའི་ངོས་ནས་ར་མ་འཕྲོད་པ་བྱས་དང་། རྒྱ་གར་དབྱིན་ཇིའི་གཞུང་ཟེར་ན་འདྲ་དབྱིན་ཇིའི་གཞུང་དང་བོད་གཉིས་བར་ལ་གནས་ཚུལ་ར་མ་འཕྲོད་ཡོང་བ་དེ་ང་ཚོའི་བཤད་ས་དེ་མ་རང་འདྲ་ཨ་ནི། དབྱིན་ཇི་ཕེབས་ཏེ་ཕྱི་ལས་ཁུངས་འབྱོར་བ་ཨ་ནི་ཁོ་ཚོས་ཀྱི་གནས་ཚུལ་དེ་ཡར་ཁ་ཐུག་ཅིག་ཡར་མ་སླེབས་བྱས་ནི་བརྡ་ལན་ཡག་པོ་མ་འཕྲོད་འདིའི་བར་དེ་ལ་ལྷག་བསྡད་ཀྱི་འདུག་བ། ད་དངོས་གནས་དྲང་གནས་ང་ཚོས་ཀྱི་ཕེབས་ཏེ་བདེ་སྡུག་ཞུས་ས་དེ་ཅང་ཀའེ་ཤེག་ཁ་ཐུག་ཡིན་པ་དང་ཡང་མིན་ན་རྒྱ་གར་དབྱིན་ཇི་ལས་ཁུངས་དེ་ཁ་ཐུག་གི་བློན་ཆེན་ཁོ་རང་ཡིན་པ་ཡིན་ན། ཨ་ནི་ལོར་ཌི་ལབ་དགོས་རེད། སྐབས་དེ་བློན་ཆེན་ཟེར་ན་ད་རྒྱ་གར་དབྱིན་ཇི་ལས་ཁུངས་ཀྱི་མཐོ་ཤོས་དེ་ལ་ཁོ་རང་ཡིན་པ་ཡིན་ན་ཨ་ནི་གཞི་ནས་གནས་ཚུལ་ཐག་ཆོད་བཟོ་འདྲ་ཡོད་རེད་བ། ང་ཚོས་གནས་ཚུལ་ཐག་མ་ཆོད་པའི་གནས་ཚུལ་མང་པོ་ཞིག་དེ་འདྲ་ལ་ཐུག་བསྡད་ཡོད་ས་རེད། ཨ་ནི་ང་རང་ཚོས་ཀྱི་དཔེ་བཤད་ན། ཕྱི་རྒྱལ་ལས་ཁུངས་ཀྱི་ངོས་ནས་ཡང་བཀའ་ཤག་ལ་ཡང་སྙན་སེང་ཞུ་ཡས་དང་། ཚུར་སྙན་སེང་ཞུ་ཡས་དང་ཁོ་འཇོན་པོ་ཞིག་མ་བྱུང་ན་དེའི་བར་དེ་ལ་ཅིག་བ་མིན་དུ་མིན་ལྷག་བསྡད་ཅིག་གནས་ཚུལ་མང་པོ་ཞིག་ཡོང་གི་འདུག་བ། བྱས་ཙང་འདིས་ཀྱི་ཅིག་ཕྱི་རྒྱལ་ལས་ཁུངས་དང་བཀའ་ཤག་གི་བར་ལ་འགྲོ་སྟངས་དང་ཕར་ཚུར་སྙན་སེང་གི་འགྲོ་སྟངས་དང་གོ་རིམ་འགྲོ་སྟངས་དེ་ཤུགས་ཆེ་བོ་གསལ་བོ་ཞེ་དྲག་ཞེ་དྲག་ཟེར་མི་འདུག་ཕྱི་རྒྱལ་ལས་ཁུངས་ཁོ་རང་གི་ཅིག་འགན་བབ་ཀྱི་དབང་ཚད་དང་འགན་ཅིག་ཡོད་རེད་བ། ཧ་ལམ་ཕྱི་རྒྱལ་ལས་ཁུངས་ཕར་སྙན་སེང་ཞུས། ཨ་ནི་ཚུར་བྱུང་རྒྱུ་དེ་ཚུར་བཀའ་ཤག་ལ་སྙན་སེང་བཀའ་ཤག་ག་རེ་བྱས་ཕར་སྙན་སེང་ཞུ་ཡས་ལ་ཅིག་མ་གཏོགས་པའི་ཕྱི་འབྲེལ་དང་འབྲེལ་བའི་སྲིད་ཇུས་བཏིང་ཡས་ཅིག་དང་སྲིད་ཇུས་ཀྱི་གནད་དོན་ཐག་གཅོད་བྱེད་ཡས་ཟེར་ཡོད་རེད་བ། འདིའི་ཐོག་ལ་ད་ཕྱི་རྒྱལ་ལས་ཁུངས་ཀྱི་ལས་བྱེད་ཀྱི་ཏོག་ཙམ་མ་འཇོན་པ་ཡིན་པ་ན་རེད། ཡང་མིན་ན་འགན་དབང་མེད་པ་ཡིན་ན་རེད། ཁོ་པས་ཕར་ཚུར་ལན་སྤྲད་མཁན་བཟོ་འདྲ་ཞིག་འབྲེལ་མཐུད་བྱེད་མཁན་ཙམ་གྱི་གནས་ཚུལ་ལ་ཞིག་མ་གཏོགས་འདི་ཆགས་ཀྱི་ཡོད་ན་ཕྱི་རྒྱལ་ལས་ཁུངས་དེ། སྐབས་དེ་དུས་ད་ཕྱི་རྒྱལ་ལས་ཁུངས་ནི་བོད་གཞུང་གི་ངོས་ནས་ཞུས་པ་ཡིན་ན་སྐབས་དེ་དུས་ཀྱི་རྒྱལ་སྤྱིའི་འཕེལ་ཕྱོགས་དང་དེ་འདྲས་ཀྱི་ཐོག་ནས་གསར་དུ་བཙུགས་པའི་ད་ཚན་པ་གཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་དེ་ཉམས་མྱོང་མེད་པ་དང་དེ་འདྲས་ཀྱི་གནད་འགག་ཅིག་ཆགས་ཀྱི་ཡོད་ན། འོ་ད་དེ་ག་རང་གཙོ་བོ་དེ་ག་རང་རེད་བ། ང་ཚོའི་ཕྱི་ལོགས་ཀྱི་འགྲོ་སྟངས་དེ་ལ་ང་ཚོས་ལད་ཟློས་བྱས་དང་ཅིག་སྒྲོམ་གཞི་དེ་སྒྲིག་སྟངས་དེ་ཅིག་དཔེ་ལྟ་ལོས་བྱས་ཅིག་ཚུར་ལེགས་ཆ་ལེན་པ་དེ་ཡག་པོ་རེད་བ། ཡིན་ན་ཞིབ་ཕྲའི་ཕེབས་དེ་གཅིག་ནས་ང་ཚོ་ལ་ཉམས་མྱོང་མེད་པ་རེད། གཉིས་ནས་ལས་དོན་ཆབ་སྲིད་ཀྱི་ཕྱི་ལོགས་ལ་འབྲེལ་བ་བྱས་ཁོ་རང་ལ་ང་ཚོ་བག་འཁུམས་ཅིག་བསྡད་ཀྱི་འདུག་འབྲེལ་བ་ཅིག་ཡོད་མ་རེད་བ། ག་རེ་ཟེར་ན། རེད་རེད་རེད། ཕྱི་རྒྱལ་ལས་ཁུངས་མི་དེ་ཚོས་དབྱིན་ཇི་ཤེས་ཚོད་ཡང་མིན་ན་ག་རེ་ཟེར་ན་རྒྱ་ཡིག་ཤེས་ཚོད་དེ་འདྲ་ཅིག་མ་གཏོགས། ལྷ་ས་བརྒལ་ཅིག་ད་དཔེ་བཤད་ན་ཕྱི་རྒྱལ་ལས་ཁུངས་ནང་ལ་འགོ་ནས་མཇུག་ཏུ་བར་དུ་ཅིག་ལས་དོན་གྱི་འགན་འཁྱེར་མཁན་དེ་ཟུར་ཁང་དབང་ཆེན་ཚེ་རིང་ནས་ཨ་ནི་རྒྱ་གར་ལ་ཐེངས་མ་གཅིག་གཉིས་ཅིག་ཕེབས་འདུག་ཨ། ད་འཕྲོད་བསྟེན་གྱི་སྨན་བཅོས་དང་དེ་འདྲ་སྤྲད་རྗེས་དེ་མ་ཡིན་པའི་གི་ཅིག་ཕེབས་མྱོང་མི་འདུག་ཨ། ད་ཡིན་ནའང་ལ་ཁོ་རང་ཏོག་ཙམ་དྲག་ག་ལོ་ཅིག་ལ་བརྩི་གི་འདུག་ག་རེ་ཟེར་ན་དབྱིན་ཇི་ཡང་ཁོ་རང་གི་སྲས་དེ་ཟུར་ཁང་ལྷ་དབང་སྟོབས་རྒྱལ་ལབ་མཁན་དེ་དབྱིན་ཇི་མཁྱེན་གྱི་འདུག་ཨ། ཨ་ནི་རྒྱ་ཡིག་ཡང་ཏོག་མཁྱེན་གྱི་འདུག་ཨ། དེ་འདྲ་བྱས་ཏོག་ཙམ་མགོ་ཚོས་པོ་ལོ་ཅིག་ལ་བརྩི་དགོས་ཀྱི་འདུག་སྟེ། ཡིན་པ་ཡིན་ན་ད་ ཤུགས་ཆེ་བོ་འགྲོ་མྱོང་ཡོད་མ་རེད་བ། ཕར་ཚུར་བེད་མྱོང་ཡོད་མ་རེད་བ། དེ་རང་རང་གིས་ང་ཚོས་ག་རེ་ཟེར་ན་ཅིག་མགོ་འཐོམས་བསྡད་ལུགས་ཤིག་རེད་འདུག་ཨ་ནི་ཁོ་རང་གལ་སྲིད་ཟུར་ཁང་དབང་ཆེན་ཚེ་བརྟན་ལགས་ལས་ཅིག་ཕྱི་རྒྱལ་གྱི་གནད་དོན་ཐོག་ལ་ཅིག་ཕ་ཡི་དེ་གི་སྲིད་བྱུས་སྤེལ་དགོས་དེ་གལ་ཆེ་བོ་མཐོང་པ་ཡིན་ན། ཁོ་རང་གིས་ཡ་བསམ་འཆར་བཏོན་རྒྱུ་དེ་ལ་བཀའ་ཤག་ངོས་ནས་དེ་ག་ཙམ་དང་ལེན་བྱེད་ཀྱི་མ་རེད། ག་རེ་ཟེར་ན་བཀའ་ཤག་གི་ནང་གི་མི་ཚང་མ་ལོ་ཨ་ནི་ཕྱི་འབྲེལ་གྱི་ཐོག་ལ་ཅིག་ཉམས་མྱོང་ཤུགས་ཆེ་བོ་མེད་པ་རེད་བ། རེད་རེད། མི་འདུག་ཨ། ག་རེ་ཟེར་ན་ཁོ་ཅིག་ང་ཚོའི་སྲོལ་རྒྱུན་སྔོན་མའི་གི་འགྲོ་སྟངས་རང་དེ་འདྲ་ཅིག་ལ་ཅིག་བྱས་ཅིག་མ་གཏོགས། དཔེ་མཚོན་ཡག་ཤོས་ཅིག་ག་རེ་ཟེར་ན། འཛམ་གླིང་དམག་ཆེན་གཉིས་པ་དེ་ཕྱི་ལོ་1947་ཡན་ཚོད་ལ་46་ཡན་ཚོད་ལ་མཇུག་སྒྲིལ་རེད་བ། ཨ་ནི་ང་ཚོས་ཀྱི་བོད་ལྷ་ས་ལ་ཡོད་རྒྱུ་གི་ད་བོད་དེ་ད་གྲོང་ཁྱེར་གྱི་མི་ཚེ་ཏོག་ཙམ་མགོ་ཚོས་པ་བྱེད་དགོས་རེད་བ། སེ་རའི་སྐུ་ཞབས་ཅིག་གིས་ཕྱི་ལོ་1950 54 55 56་དེ་ཚོ་ལ་ཨ་ནི་འཛམ་གླིང་དམག་ཆེན་གཉིས་པ་དེ་དེ་འདྲ་སུ་ལ་ཐོབ་ཀྱི་འདུག་ཟེར་སྐད་ཆ་དྲིས་ཡོད་རེད་ཟེར་དེ་འདྲ་གི་གནས་ཚུལ་ལོ་རྒྱུས་དེ་འདྲ་འདུག་བ། དེ་བྱེད་དུས་སྐབས་སུ་ང་ཚོས་ཀྱི་བོད་དེ་ཕྱི་ལོགས་ཀྱི་གནས་ཚུལ་ཡག་པོ་ཞིག་ང་ཚོ་ལ་ཚུར་ར་འཕྲོད་ཀྱི་མེད་པ་དེ་ཡག་པོ་ཞིག་ཧ་གོ་གི་མེད་པ་དེ་གལ་ཆེ་ཤོས་རེད་འདུག་ད་དངོས་གནས་ཕྱི་ལོགས་ཀྱི་གནས་ཚུལ་ཚུར་སྤྲད་མཁན་དེ་ང་ཚོ་ལ་ལྟ་ས་ལུགས་དེ་མེ་ལོང་དང་འདྲ་བཞིན་དེ་སུ་རེད་ཟེར་ན། བཀའ་བློན་སྦུག་ལ་ཡོད་རྒྱུ་གི་མཐར་ཕྱིན་བ་བུ་ལགས་ཀྱི་གསར་འགྱུར་མེ་ལོང་ལབ་མཁན་ཅིག་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་ལབ་མཁན་ཅིག་ཡོད་རེད། ད་དེ་ཕྱི་ལོགས་ཀྱི་གནས་ཚུལ་འཕེལ་རིམ་ལྟ་ས་ཡག་ཤོས་ལྷག་པར་དུ་འཛམ་གླིང་དམག་ཆེན་གཉིས་པ་དང་འབྲེལ་བའི་གི་གནས་ཚུལ་ལྟ་ས་ཡག་ཤོས་དེ་དེ་རེད། དེའི་ནང་ལ་གསལ་བོ་དང་ཡག་པོ་ལ་བཀོད་ཡོད་རེད། ད་འདིའི་གི་ཚགས་པར་དེ་རྒྱལ་བ་སྐུ་ཕྲེང་13་པའི་སྐབས་སུ་ཐུགས་སྣང་ཞེ་པོ་གནང་བྱས་སྐབས་དེ་དུས་དཔེ་དེ་ཕར་བདུན་ཕྲག་བདུན་ཕྲག་ལ་ཕར་སླེབས་བསྡད་ཀྱི་འདུག་བ། ཕར་ཕུལ་གྱི་འདུག་བ། ཨ་ནི་ང་ཚོའི་གི་སྐུ་དྲག་ཏོག་ཙམ་ཅིག་དོ་སྣང་ཆེ་དེ་འདྲ་མངགས་ཀྱི་འདུག་དེ་མ་ཡིན་པའི་གི་ཕྱིའི་ཕྱི་ལ་དེ་ཚོ་ཡང་བཀག་འགོག་བྱེད་ཡས་ཀྱི་ཅིག་དགོངས་པ་དེ་འདྲ་བཞེས་ཀྱི་འདུག་བ། ང་ཚོའི་གི་ཡང་མཐོ་རིམ་གྱི་འགོ་ཁྲིད་མང་པོ་ཞིག་ག་ཟེར་ན། བོད་ལ་མ་བཏང་ཅིག་ད་ཧ་ལམ་ཁུ་སིམ་མེར་བཞག་ཡས་ཀྱི་གོ་བོད་མི་མང་ཡིན་ན་རེད། ཏོག་ཙམ་ལས་བྱེད་དཀྱུས་མ་ཡིན་ན་དེ་ཚོས་ཀྱི་ཕྱི་ལོགས་ཀྱི་གནས་ཚུལ་ཤེས་དུ་བཅུག་ཡས་དེ་ལ་བཀག་འགོག་བྱེད་ཀྱི་འདུག་བ། དེ་འདྲས་ཀྱི་བསམ་བློ་ག་ལ་བ་ད་ཡོད་དུས་སྐབས་སུ་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་ལགས་འོ་ལགས། རེད་རེད་རེད། ད་ཡིན་ན་དེའི་རྗེས་ལ་ཡིན་པས་ན་1945་ལོ་ལ་འཇར་མན་གྱི་མི་གཉིས་ལྷ་སར་འབྱོར་བའི་གནས་ཚུལ་ཅིག་གི་བྱུང་ཡོད་རེད། དེའི་སྐབས་དེ་དུས་ཀྱི་ད་ཕྱི་རྒྱལ་ལས་ཁུངས་བཙུགས་ཚར་བའི་དུས་ཚོད་ཅིག་རེད། དེའི་ནང་ལོགས་ལ་ཡང་ནུས་པ་ག་འདྲ་ཅིག་ཐོན་ཡོད་ན། སྔོན་ལ་ཡང་དེའི་འབྲེལ་ཡོད་ཀྱི་གནས་ཚུལ་ཅིག་ཡོད། སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་དེ་ག་ངོ་སྤྲོད་གནང་པ་ཅིག་འདི་ཅིག་གསན་རོགས་གནང་། འཇར་མན་ཧེན་རིག་ཧ་ར་དང་ཨབ་ཤི་ནཱཐ་ཟེར་འདིར་གཉིས་རྒྱ་གར་ལྡེ་ར་ལྡུན་དབྱིན་ཇིའི་དམག་སྒར་དམག་གི་བཙོན་ར་ནས་བྲོས་ཏེ་སྟོད་ཕྱོགས་རྩ་བྲན་དང་ས་དགའ་གྲོ་ཤོད་བརྒྱུད། ཤིང་བྱ་1945་ཟླ་བ་དང་པོའི་ནང་ལྷ་སར་འབྱོར་བ། རྒྱ་གར་གཞུང་ནས་ཁོང་གཉིས་རྒྱ་གར་དུ་ཕྱིར་ལོག་དགོས་ཚུལ་ཞུས་ཀྱང་མ་གནང་བ་རེད། གང་ཡིན་ཟེར་ན་བོད་འཛམ་གླིང་དམག་ཆེན་གཉིས་པའི་མཐུན་ཕྱོགས་རྒྱལ་ཁབ་ཁོངས་སུ་མེད་པའི་བར་གནས་ཀྱི་རྒྱལ་ཁབ་ལ་བརྟེན། ཁོང་གཉིས་རྩིས་སྤྲོད་མ་གནང་བར་སྲིད་དོན་གྱི་སྐྱབས་བཅོལ་དུ་བཞེས་ནས་ཨབ་ཤི་ནཱཐ་གྲྭ་བཞི་གློག་འཕྲུལ་ལས་ཁུངས་ཀྱི་གནའ་ཆེན་འཕྲང་གི་ཆུ་ཡུར་གསར་པ་བཟོ་རྒྱུའི་ཚད་ལེན་སོགས་ཀྱི་ལས་འགན་བྱས་ཏེ་ཞིང་འདེབས་གློག་ཁང་གསར་རྒྱག་གི་ལས་གྲྭའི་ཁོངས་སུ་ཉར་གནང་དང་། ཧེན་རིག་ཧ་ར་ལྕགས་པོ་རིའི་མདུན་སྐྱེ་ཤིང་གསར་འཛུགས་དང་དེ་དང་ཉེ་བའི་སྐྱིད་ཆུའི་ཆུ་རགས་གསར་རྒྱག་སོགས་ལ་སློབ་སྟོན་བྱས་ཏེ་གཉིས་ཀས་ཁྲིམས་མཐུན་སྡོད་མཁས་བྱས་པ་ལ་བརྟེན་ནས། བོད་པའི་མི་དྲག་དྲག་ཞན་ཚང་མ་དང་འདྲིས་ཆེ་ཞིང་། རྗེས་སུ་གུང་ཁྲན་ནས་བོད་ནང་བཙན་འཛུལ་བྱེད་སྐབས་ཨབ་ཤི་ནཱཐ་བལ་ཡུལ་ཁུལ་བསྐྱོད་བསྡད་དང་ཧ་ར་རང་ཡུལ་དུ་ལོག་ནས་རྟག་ཏུ་བོད་དོན་ལ་རྒྱབ་སྐྱོར་དང་ཁོ་རང་ལོ་བདུན་བོད་ལ་བསྡད་པ་ཞེས་པའི་དེབ་ཅིག་ཀྱང་བྲིས་པ་རེད། ཁོང་འོ་ད་འདིའི་སྐབས་ལ་དམག་མི་བཙོན་པ་མང་པོ་རྒྱ་གར་ཕྱི་རྒྱལ་ལས་ཁུངས་ནས་རྒྱ་གར་ད་ག་སོག་རེད་དྲག་པོའི་ལས་ཁུངས་ནས་འཇུས་ནས་ལྡེ་ར་ལྡུན་ལ་བཅུག་བཞག་ཡོད་འདྲ་འདུག་འཇར་མན་གྱི་མི་དོགས་པ་ཡོད་པ་དེ་འདྲ་མང་པོ་ཅིག་དེ་ཚོའི་ཁོངས་ནས་བོད་ཡོང་བ་རེད། ཁོ་གཉིས་བོད་ཡོང་ནས་ཨ་ནི་འདིར་སླེབས་པ་རེད། ག་སོག་རེད། སྟོད་ངོས་སླེབས། ཨ་ནི་སྟོད་ནས་མར་ད་ཁོ་རང་ཚོ་དཔེ་སྙིང་རུས་ཆེན་པོ་རེད། སྐད་ནི་ཤེས་ཀྱི་ཡོད་མ་རེད། ཡིན་ནའི་སྤྲང་པོ་བཟོ་འདྲ་བྱས་ནས་ཡོང་ཡོང་ནས་དཔེ་ད་ལྷ་ས་རང་ལ་ཡོང་། ལྷ་སར་སླེབས་པའི་སྒང་ལ་དབྱིན་ཇི་གཞུང་གི་འདི་བྱུང་བ་རེད། ཕར་རྩིས་སྤྲོད་གནང་རོགས་གནང་ཟེར་བདེ་སྐྱིད་གླིང་ག་བརྒྱུད་ནས་ཕྱི་རྒྱལ་ལས་ཁུངས་སྙན་སེང་འབྱོར་བ་རེད། འདིའི་སྐབས་ལ་བོད་གཞུང་གིས་ཡང་གྱོང་པོ་རབ་ཅིག་གནང་ཡོད་རེད། ད་འདི་ཙང་རྩིས་སྤྲད་ཀྱི་མེད་ཟེར། འདི་ཁོ་ཚོ་དཔེ་སྲོག་སྐྱོབ་ཞུ་ག་བོད་ལ་ཡོང་བ་རེད། ཡག་པོ་དེ་མཁྱེན་གྱི་ཡོད་མ་རེད། ད་ཁོང་ཚོ་ག་འདྲས་ཡིན་མིན་ཡག་པོ་རང་མཁྱེན་གྱི་ཡོད་མ་རེད། འདི་ཁ་ཐུག་མཁྱེན་གྱི་ཡོད་མ་རེད་དེ། ཡིན་ནའི་སྤོབས་པ་རབ་གནང་བྱས་སྲོག་སྐྱོབ་ཞུ་ག་ཡོང་བ་རེད། འདི་འདྲ་སོང་ཙང་ཕར་རྩིས་སྤྲོད་བྱས་ན་ཙང་མི་འདུག་ཨ་ནི་དམག་ཆེན་དེ་ཐག་ཆོད་ནི་ཨ་ནི་ཁོ་རང་ཚོ་ག་པར་ལོག་གི་ཡིན་ན་བཏང་གི་ཡིན། ཨ་ལས་དམག་དེ་ཐག་མ་ཆོད་བར་དུ་ང་རང་ཚོ་ཉར་གི་ཡིན་ཟེར་ནས་འོ་འདི་འདྲའི་རབ་བྱས་ཉར་ཞུ་བ་རེད། ཉར་ཞུ་ནས་ཁོ་རང་ཚོས་དགའ་པོ་ཞེ་དྲག་བྱས་བསྡད་ནས་ཨབ་ཤི་ནཱཐ་གྲྭ་བཞི་གློག་འཕྲུལ་ལས་ཁུངས་ཀྱི་འདི་གནང་རེད། ག་སོག་རེད། གློག་གི་ཆུ་འདྲེན་གྱི་ལས་ཀ་བལྟས་ན་ཁོས་ཆུའི་ས་ཐིག་བརྒྱབ་ནས་ཆུ་འབབ་ཡ་དེ་ཚོ་གང་ག་ཡང་ཤེས་ཀྱི་ཡོད་རེད། ཧེན་རི་ཧ་ར་ཟེར་འདི་ཨ་ནི་ལྕགས་པོ་རིའི་མདུན་དེ་ས་དོང་ཆེན་པོ་ཅིག་ཡོད་རེད། ད་དེ་ཤིང་བཙུགས་པ་རེད། སྤོ་ལགས་གླིང་ག་བཟོས་ནས་ལས་ཀ་ཞེ་དྲག་བྱས་པ་རེད། ཨ་ནི་ད་ག་ནང་བཞིན་ཆུ་རགས་བརྒྱབ་པ་རེད། ཨ་ནི་དེ་དང་འདྲ་ཁོས་ པའི་སྐུ་དྲག་ཚོའི་ནང་ལ་ཕྱིན། ཚང་མ་ལ་ཕར་འདི་རུ་བྱས་བྱས་ག་སོ་རེད། གང་ག་ལ་འདི་རུ་རྗེས་མ་ཁོ་བོད་སྐད་བདེ་ཐག་ཆོད། ད་ལོ་7་བསྡད་ཙང་བོད་སྐད་བདེ་ཐག་ཆོད་ཡོད་རེད། བདེ་ཐག་ཆོད་བྱས་ལྷ་ས་རང་གི་ལུང་པའི་ནང་གི་ས་བཀྲ་ས་བཀྲ་ཟེར་བ་དང་ད་ག་སོ་རེད། ལམ་ཁ་དང་ཅི་དང་ཁང་པ་ག་ཚད་ཡོད་པ་དེ་གང་ག་ཁོས་གསལ་ཐག་ཆོད་བརྒྱབ་ཡོད་རེད། གསལ་ཐག་ཆོད་དེ་དང་པོ་བོད་གཞུང་གི་བཀའ་རེད། ཁོ་རྒྱག་ཡ་ལ། བཀའ་གནང་ནས་ཨ་ནི་འདི་བཟོ་ཡ་དགོངས་གཞི་ཡོད་རེད། བོད་གཞུང་གི་ཁང་པ་འདི་ག་འདི་གང་ག་ལོག་ལ་ཨང་གྲངས་རབ་བྱས་སྒོ་རྟགས་ཀྱི་ཨང་གྲངས་བཟོ་ཡ་གི་དགོངས་གཞི་ཅིག་ཡོད་རེད། འདི་འདྲ་སོང་ཙང་ཁོ་རྒྱབ་སོང་། ཁོས་རྒྱབ་ནས་རྗེས་མ་བོད་གཞུང་འདི་འདྲ་གནང་ལོང་མ་བྱུང་བ་རེད། ཁོས་འདི་ཁྱེར་ཕྱིན་ཅི་ད་དེང་སང་ཕ་བ་བསྟན་ནས་ཁོས་འདི་ཞེ་དྲག་དངུལ་བཟོ་གི་ཡོད་རེད། ཨ་ནི་མི་འདི་ཞེ་དྲག་བོད་ལ་ཡང་རྟག་པར་ཞིག་རྒྱབ་སྐྱོར་ཞུ་མཁན་ཅིག་རེད། ཁ་སང་ཡིན་ནའི་རྒྱ་མིའི་ཁ་ཐུག་དེ་སླེབས་དུས་སྤོ་ལགས་ཁ་དེ་ཐག་ཆོད་བཤད་ཀྱི་རེད། བོད་ལ་ཞེ་དྲག་དངོས་གནས་དྲང་གནས་ཀྱི་དོན་དམ་གྱི་རྒྱབ་སྐྱོར་ཞུ་མཁན་ཅིག་རེད། ཨབ་ཤི་ན་ཐ་ཟེར་འདི་ཨབ་ཤི་ན་ཐ་ཟེར་འདི་གྲོངས་པ་རེད། བལ་ཡུལ་ལ་གྲོངས་པ་རེད། ཧན་རི་ཧ་ར་ཟེར་འདི་ཁོས་རྒྱབ་སྐྱོར་ཞེ་དྲག་ཞུ་གི་རེད། འོ་ད་འདི་ཁོ་རང་གི་དེབ་ཅིག་བྲིས་ཡོད་རེད། ལོ་7་བོད་ལ་བསྡད་པ་ཡིན་ཟེར་ཅིག་དེབ་ཅིག་བྲིས་ཡོད་རེད། འདི་ཚོ་ཡག་པོ་ཞེ་དྲག་ཡོད་རེད། ད་འདིའི་སྐོར་འདི་རེད། ད་འདི་ཚོ་གང་ག་ང་ཚོ་བོད་རང་བཙན་ཡིན་པའི་ང་ཚོའི་རྟགས་རེད་པ་ཅིག་འདི་འདུག་སེ་ཉར་ར་ཡིན། ཨ་ནི་གནམ་གྲུ་བབས་དུས་འདི་འདྲ་བྱས་སོང་། ཨ་ནི་སྐྱབས་བཅོལ་འདི་ཚོ་འདུག་སེ་ཉར་ར་ཡིན་ཟེར་བ་ད་ཁུངས་སྐྱེལ་རེད་པ་ཅིག་རེད། ལོང་། སྟོབས་ལགས། ཨ་ནི་སྐབས་དེ་དུས་ད་འཛམ་གླིང་དམག་ཆེན་གཉིས་པའི་ཨ་ནི་གནས་སྟངས་འདི་འདྲ་ཅིག་གི་འོག་ནས་འཇར་མན་གྱི་མི་གཉིས་བོད་ཀྱི་རྒྱལ་ས་ལྷ་ས་བར་ལ་སླེབས་པ་ཅིག་གི་བྱུང་བ་རེད། བྱས་ཙང་འདིའི་སྐབས་ལ་ཕྱི་རྒྱལ་ལས་ཁུངས་ཀྱི་ཡང་ནུས་པ་ག་འདྲ་ཅིག་གི་ཐོན་ཡོད་ན། རེད་འགྲོ་ག་ལ། ད་སྐབས་དེ་དུས་ཕྱི་རྒྱལ་ལས་ཁུངས་ཀྱི་དམིགས་བསལ་ཤུགས་ཆེ་བོ་ལ་ཅིག་ཁོ་ཚོ་དང་འབྲེལ་བ་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་བཙོན་ཁང་ནས་ཅིག་དམག་ཆེན་གཉིས་པའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དམག་མི་ལབ་དགོས་མ་རེད། ཡང་ཁོ་རང་ཚོ་གསང་བའི་གི་ཏར་དང་དེ་འདྲ་མཁོ་སྤྲོད་བྱེད་མཁན་རེད་འདུག་ས་གཞི་དང་དེ་འདྲའི་བརྟག་དཔྱད་བྱེད་མཁན་རེད་འདུག་གང་ཅི་ད་དམག་ཆེན་གཉིས་པ་དང་འབྲེལ་བ་ཡོད་རྒྱུ་གི་ད་དམག་མི་ལ་ངོས་འཛིན་བྱས་ན་འགྲིག་གི་ལུགས་ཁྱབ་ཁོངས་ལ་བརྩི་དགོས་མཁན་ལུགས་བྱེད་ཀྱི་འདུག་བྱས་ཙང་དེ་འདྲས་ཀྱི་མི་གཉིས་ཨ་ནི་ག་རེ་ཟེར་ན་ད་བཙོན་ཁང་ནས་ཅིག་བྲོས་བྱས། ད་འགའ་ཤས་ཀྱིས་བྱས་ན་ལྡེ་ར་ལྡུན་ལབ་དགོས་རེད། ང་ཚོ་རྒྱ་གར་གྱི་འགའ་ཤས་ཀྱིས་བྱས་ན་དེ་འདྲ་རྡ་རམ་ས་ལ་ཁྲིད་དེ་ལ་ཡོལ་ལབ་མཁན་ཅིག་ཡོད་རེད། ཡོལ་དམག་སྒར་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ཡོད་རེད། འོ་འདི་ནས་བྲོས་རེད་ལབ་ཀྱི་འདུག་འགའ་ཤས་ཀྱིས་བྱས་ན་ལྡེ་ར་ལྡུན་གྱི་དམག་སྒར་ཆེན་པོ་ཅིག་ཡོད་རེད། དེ་འདྲ་22ལབ་མཁན་ཅིག་འདི་ནས་བྲོས་རེད་ལབ་ཀྱི་ཡོད་རེད། གང་ཅི་ད་འདི་དམག་སྒར་ག་རེ་ཟེར་ན་སྐབས་དེ་དུས་དམག་སྒར་ནས་ཟིན་བཞག་རྒྱུ་གི་བཙོན་པ་གཉིས་བོད་ལ་བྲོས་རེད་བ། བྲོས་བྱས་ད་རུ་ཐོག་བརྒྱུད་སྐྱིད་རོང་བརྒྱུད་དེ་ཚོ་བརྒྱུད་བྱས་ལྷ་ས་མཐའ་མ་དེ་ལྷ་སར་སླེབས་རེད། ཁོ་ཚོའི་དམིགས་ལྷ་སར་མར་སྐྱབས་བཅོལ་ཞུ་ཡས་ཀྱི་བསམ་བློ་ལ་ཞིག་འཁོར་བྱས། ད་སྐབས་དེ་དུས་ཨ་ནི་ང་ཚོས་ཀྱི་གཅིག་ནས་དང་པོ་དེ་ལ་ཁོ་ཚོ་ག་རེ་མེད་ཧ་གོ་དགོས་མ་རེད། ད་ཡིན་ན་ལ་རྗེས་ལ་དཔེ་དབྱིན་ཇི་ཤེས་མཁན་ད་ང་ཚོས་ཀྱི་གྲོང་སྐུ་དྲག་གི་སྲས་དེ་འདྲ་ཡོད་དུས་ཁོ་ཚོ་དང་ཕར་ཚུར་འབྲེལ་འདྲིས་ལུགས་བྱུང་། གཙོ་ཆེ་ཤོས་དེ་ཚ་རོང་གི་ག་རེ་ཟེར་ན་དེ་ཞུ་སྦྱོར་ལུགས་བྱས་ཅིག་བྱུང་རེད། ཕེ་དེ་ག་ལ་བར་ཟེར་ན་སྡོད་ཐུབ་པའི་ལུགས་ཤིག་ད་དེའི་གི་ང་ཚོས་ཀྱི་ཁ་ཐུག་ཕྱི་རྒྱལ་ལས་ཁུངས་དང་དམིགས་བསལ་ལུགས་ཤིག་ཤུགས་ཆེ་བོ་འབྲེལ་བ་ཡོད་མ་རེད། ཡིན་ནའང་ཁོ་ལྟ་རྟོག་བྱས་དང་རྩད་གཅོད་གནང་ཡ་ད་གནང་གི་རེད་བ། ད་ཡིན་པ་ཡིན་ན་ང་ཚོས་དེ་ལས་གནད་འགག་ཆེ་ལུགས་ཤིག་ག་རེ་ཡོང་གི་རེད་ཟེར་ན། སྐབས་དེ་དུས་ཙམ་པ་བོད་གཞུང་གིས་ཁོ་ཚོ་སྐྱབས་བཅོལ་ལ་ཉར་ཡོད་རེད་བ། ད་ཁོ་ཚོ་གང་ཚ་སྐྱབས་བཅོལ་ལ་ཡོད་རེད། ངོ་ཡུལ་ཐོག་ནས་སྐྱབས་བཅོལ་ཡོང་རེད། ཨ་ནི་བོད་གཞུང་གིས་སྐྱབས་བཅོལ་ལ་ཉར་རེད་ག་ཟེར་ན། ཡས་ད་ཚུར་ལོག་ཤོག་ལབ་མཁན་བཟོ་འདྲ་འདི་འདྲ་ལབ་ཀྱི་ཡོད་རེད་དེ། ང་ཚོས་སྐྱབས་བཅོལ་ལ་ཉར་རེད། ང་ཚོས་སྐྱབས་བཅོལ་ཉར་དུས་སྐབས་སུ་བར་གནས་ཡིན་པ་སོང་ཙང་ཨ་ནི་སྐྱབས་བཅོལ་ལ་ཉར་བའི་རྣམ་པ་དང་དེ་རྒྱུ་མཚན་དེ་དྲང་གི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་སྐབས་སུ་ང་ཚོས་ཀྱི་འཛམ་གླིང་དམག་ཆེན་གཉིས་པ་དང་འབྲེལ་བའི་གི་གནས་བབ་འདིའི་གཡས་གཡོན་སྐབས་སུ་བོད་གཞུང་གི་ངོས་ནས་ད་ཕྱི་ལོགས་ཀྱི་ཅིག་འཛམ་བུ་གླིང་དང་གི་འགྲོ་སྟངས་ཀྱི་སྲིད་ཇུས་འགྲོ་སྟངས་ལ་སྦྱོར་བ་དེ་ང་ཚོས་ཀྱི་ལས་ཀ་དེ་ཚོ་ག་ལ་གང་འཚམ་ཅིག་བྱེད་གནང་གི་ཡོད་པ་དེ་གསལ་བོ་དང་། ཨ་ནི་ལྷག་པར་དུ་སྐབས་དེ་དུས་རྒྱལ་ཁབ་ཅིག་གི་ངོ་བོ་རང་ལ་ཤུགས་ཆེ་བོ་ཞིག་ང་ཚོས་ཀྱི་རྣམ་པ་དང་མ་སོང་ན་གསལ་བོ་ཆགས་བསྡད་ཡོད་པ་རེད། ག་ཟེར་ན་སྐྱབས་བཅོལ་ལ་གཅིག་ལ་ཕར་སྐྱབས་བཅོལ་ཞུ་ཡས་དང་ཕེབས་ཏེ་སྐྱབས་བཅོལ་ལ་བདག་སྤྲོད་བྱས་ཅིག་ཉར་ཡས་དེ་རྒྱལ་ཁབ་གཅིག་གི་ག་རེ་ཟེར་ན་ཕེབས་ཏེ་ད་ཅིག་བྱེད་སྟངས་གལ་ཆེ་ཤོས་ལ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཆགས་བསྡད་འདུག་ང་ཚོས་འདི་བྱེད་སྟངས་ཉར་སྐྱོར་འདི་གི་ང་ཚོའི་དུས་སྐབས་དེ་གི་བོད་ཀྱི་ག་རེ་ཟེར་ན་རྒྱལ་ཁབ་སྲིད་གཞུང་གཅིག་གི་བྱེད་སྟངས་དེ་ག་ལ་གང་འཚམ་ཡང་གཅིག་བྱས་ན་ད་ང་ཚོའི་གི་ག་རེ་ཟེར་ན་གནས་བབ་སྐྱོ་བོ་ལ་ཡོད་རེད་དེ། ཕྱོགས་གཞན་པ་གཅིག་ནས་ཁོ་འཛམ་གླིང་རྒྱལ་ཁབ་གཞན་གྱི་དེང་རབས་ཀྱི་བྱེད་སྟངས་དང་མཐུན་པ་ཅིག་ང་ཚོས་ཀྱི་སྐབས་དེ་དུས་བྱེད་ཀྱི་ཡོད་པ་ཅིག་ར་འཕྲོད་ཀྱི་འདུག་གཉིས་ནས་དེ་མཐུན་ཕྱོགས་ཀྱི་རྒྱལ་ཁབ་ཅིག་གི་གནས་བབ་ཐོག་ནས་ཨ་ནི་ཁོ་གཉིས་ཉར་ཚགས་བྱས་པ་དེ་ང་ཚོས་ཀྱི་ར་ཅིག་འཕྲོད་ཀྱི་འདུག་དེ་ཚོ་ཆབ་སྲིད་ཀྱི་ཐོག་དང་ཕྱི་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་ཅིག་མཚོན་དོན་ལ་ཤུགས་ཆེ་བོ་ཅིག་འདུག་བསམ་གྱི་འདུག་ ལགས། སྟོབས་ལགས་བྱས་ཙང་ད་ལྟ་གོང་ལ་སྟོབས་ལགས་ཀྱིས་གསུངས་དུས་ཨ་ནི་ང་རང་ཚོའི་སྐབས་དེ་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཕྱོགས་གཅིག་ནས་ཡིན་ན་ཡང་འཛམ་བུ་གླིང་གི་གནས་ཚུལ་ཤེས་འདོད་ཡོད་མཁན་གྱི་རྣམ་པ་དེ་ཡོད་པ་དང་ཨ་ནི་རྒྱ་གར་ནས་གསར་འགྱུར་མེ་ལོང་གི་མངགས་ཉོ་གནང་མཁན་རེ་གཉིས་ཡོད་པ་ཅིག་གསུང་གི། ཡང་ཕྱོགས་གཞན་དག་ཅིག་ནས་ཡིན་པ་ཡིན་ན་སྐབས་དེ་དུས་གནས་ཚུལ་དེ་གའི་བོད་ནང་ལོགས་ལ་དུས་ཐོག་ལ་འབྱོར་མ་ཐུབ་པའི་ཡང་དཀའ་ངལ་ཞུ་ནའི་རེད། ཡང་ཤུགས་རྐྱེན་ངན་པ་ཅིག་ཐེབས་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་རེད། ད་རེས་ནི་སྐབས་དེ་དུས་ཀྱི་45འི་ལོ་ལ་འཇར་མན་གྱི་མི་གཉིས་བོད་ཀྱི་རྒྱལ་ས་ལྷ་ས་བར་ལ་སླེབས་པ་འདིའི་དབང་གིས་ཁོ་གཉིས་གཉིས་ཡིན་ནའི་བོད་ནང་ལོགས་ལ་ནི་ལོ་གཅིག་གཉིས་བསྡད་པ་དེ་འདྲ་མ་རེད། ནི་གཅིག་གིས་ཡིན་ན་བོད་ནང་ལོ་7་ཟེར་ཡག་གི་ཁོ་རང་གིས་ཡང་དེབ་ཅིག་བྲིས་གནང་ཡོད་རེད། དེ་འདྲ་ཅིག་གི་དབང་གིས་བོད་ནང་ལོགས་ལ་ནི་དུས་ཡུན་རིང་པོ་ཅིག་རེད། ཁོ་གཉིས་གཉིས་ཀྱིས་ནི་སྐབས་དེ་དུས་ཀྱི་མཐོ་རིམ་མི་སྣ་ཚོ་ཤུགས་རྐྱེན་ར་ཐེབས་ཐུབ་པའི་རྣམ་པ་ར་ག་འདྲ་ཐོན་ཡོད་ན། ཡང་ཕྱིའི་འཛམ་གླིང་འདི་ཤེས་རྟོགས་ཀྱི་ཐོག་ལ། རེད་འདོད་ག་ལ། ད་ཁོ་གཉིས་ཀྱིས་ཕྱིའི་འཛམ་གླིང་ད་ཤེས་རྟོགས་ཀྱི་ཐོག་ལ་ཤུགས་ཆེ་བའི་ང་ཚོ་གི་ཤུགས་རྐྱེན་ལ་ད་དཀའ་ལས་ཁག་པོ་རེད་བྱུང་འདུག་ཨ། ག་རེ་ཟེར་ན་དེ་འདྲས་ཅིག་ཕྱི་ལོགས་དང་འབྲེལ་བ་དེ་འདྲ་ཤུགས་ཆེ་བོ་ཞིག་བྱས་ན་ཁོ་གཉིས་བསྡད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཞིག་ག་རེ་ཟེར་ན་གཙོ་ཆེ་ཤོས་དེ་ང་ཚོའི་གདན་ས་ཁག་ལ་ཅིག་གཟབ་ནན་ལོ་ཞེ་པོ་བྱེད་དགོས་རེད་བ། དེ་ཚོ་ད་རྙིང་ཞེན་ལབ་དགོས་མ་རེད་བ། ང་ཚོའི་གི་དེང་རབས་ལ་འགྲོ་འདོད་མེད་རྒྱུ་གི་ཅིག་ཚབ་མཚོན་གྱི་རང་བཞིན་རེད་ལ། གཉིས་ནས་སྟོབས་ཤུགས་ཆེ་བོ་ཡོད་དུས་སྐབས་སུ་ཚང་མ་ལོག་གི་ཡིད་གཟབ་བྱེད་ས་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་པ་ཡིན་ན་ལ་ཁོ་གཉིས་ཀྱི་མཐོ་རིམ་གྱི་ག་རེ་ཟེར་ན་ང་ཚོའི་གི་ཅིག་སྐུ་དྲག་རེ་ཟུང་དེང་རབས་ལ་འགྲོ་འདོད་ཡོད་རྒྱུ་སྐུ་དྲག་རེ་ཟུང་ལ་ཐུགས་ཕན་ཤུགས་ཆེ་བོ་ཞེ་པོ་ཞིག་གསོས་ཡོད་རེད། ལྷག་པར་དུ་བོད་ལ་དེང་རབས་ཀྱི་ཅིག་འཕྲུལ་ཆས་ལབ་དགོས་རེད། དེང་རབས་ཀྱི་ཅིག་ལག་རྩལ་དེ་འདྲ་ཁོ་གཉིས་ཀྱིས་བརྒྱུད་བྱས། དཔེ་བཤད་ན་ཚ་རོང་གི་ཟམ་པ་སྐྱོན་ཡ་དེ་ཚོ་ལ་ཅིག་ཁོ་ཚོས་ཀྱི་ཕན་ཞེ་པོ་ཐོགས་འདུག་ཨ། ད་དཔེ་བཤད་ན་ང་ཚོས་ཀྱི་སྟོད་ལུང་གི་ཁྲི་ཟམ་ཟམ་པ་དང་ཟེར་དེ་ཚོ་དེང་རབས་ཀྱི་ང་ཚོའི་ཟམ་པ་རྒྱག་སྟངས་ཡིན་ལབ་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཡུར་བུ་དེ་འདྲ་ཆུ་ཡུར་དེ་འདྲ་ཤུགས་ཆེ་བོ་དེ་འདྲ་བཟོས་རེད། དེ་ཚོ་ཚང་མ་ལོ་དེང་རབས་དང་འབྲེལ་ཡོད་ཀྱི་ཆུ་ཡུར་གྱི་དེང་དུས་ཀྱི་ད་ཆུ་ཡུར་བཟོ་སྟངས་དང་ཚད་མཐུན་པ་ཞིག་ཡིན་ལབ་ཀྱི་ཡོད་རེད། བྱས་ཙང་འདི་ཚོའི་ཐོག་ལ་ཨ་ནི་ག་རེ་ལྕགས་བཏང་བྱས། ད་ང་ཚོ་སྔོན་མ་ནི་ང་ཚོ་ཤིང་ཟམ་དང་རྡོ་ཟམ་རྐྱང་རེད་བ། ཟམ་པ་ལྕགས་བཏང་བྱས་ཟམ་པ་བཟོས་དེ་ཚོ་དང་ཨ་ནི་ཡུར་བུ་བཟོས་དང་རྒྱ་ལྕང་དེ་བས་དེའི་ཐོག་ལ་ཁོ་ཚོས་ཀྱི་དམིགས་བསལ་གྱི་ག་རེ་ཟེར་ན་དེ་ལག་རྩལ་གྱི་ཐོག་ནས་དང་དེང་རབས་དང་མཐུན་པའི་གི་རྐྱེན་མི་ངལ་རྩོལ་ཟེར་དགོས་རེད། ཅིག་ལག་རྩལ་དེ་འདྲ་མང་པོ་ཅིག་ང་ཚོ་ཕན་ཐོགས་ལ་ཆོག་འདུག་ཡིན་ན་ཆབ་སྲིད་ཀྱི་ཐོག་ནས་ཅིག་དེང་རབས་ཅན་ལ་བསྒྱུར་ཡ་ལ་ཁོ་གཉིས་ཀྱི་ཤུགས་རྐྱེན་སྤྲད་ཐུབ་མི་འདུག་དཀའ་ལས་ཁག་པོ་ལ་ཡིན་ས་རེད། ད་ཡང་དེ་མ་ཡིན་པའི་གི་ཅིག་དབྱིན་ཇིའི་སློབ་སྦྱོང་བྱེད་ཡ་དང་དེ་ཚོའི་ཐོག་ལ་ཧ་ལམ་བར་སྐབས་ཅིག་ལ་གོང་ས་མཆོག་ལ་རྦད་དེ་དབྱིན་ཇི་ལོ་དེ་འདྲ་ཅིག་སློབ་ཁྲིད་གནང་ཡ་ལོ་ཅིག་ཡ་ཕུལ་གནང་ཡ་ལོ་ཅིག་ཁོ་ཚོ་ཁོ་གཉིས་ད་ཧ་ར་ཡིན་ན་ཅིག་འདུག་སེ་ཅིག་གནང་འདུག་ཨ། ག་རེ་ཟེར་ན་ཅིག་ཞབས་ཞུ་ལོ་དེ་འདྲ་གནང་འདུག་ཨ། ད་དེ་ག་ནང་བཞིན་གྱི་ད་ཤུགས་རྐྱེན་སྤྲད་ས་གཙོ་གཅིག་སུ་ཆགས་དེ་རེད་ཟེར་ན་ཚ་རོང་ཟླ་བཟང་དགྲ་འདུལ་ཡོད་ར། ཚ་རོང་ཟླ་བཟང་དགྲ་འདུལ་དང་སྐྱིད་སྦུག་དབང་འདུས་ནོར་བུ་དང་འོ་དེ་ཚོའི་གྲས་ལ་ག་རེ་ཟེར་ན་ད་ག་ལ་གང་འཚམ་གྱི་ཤུགས་རྐྱེན་ལོ་ཅིག་འཕྲད་ཡོད་ས་རེད། ག་རེ་ཟེར་ན་ད་གཙོ་ཆེ་ཤོས་དེ་ལག་རྩལ་རེད། དཔེ་ཆ་བཤད་ན་ང་ཚོས་ཀྱི་ཆུ་ཡུར་བྲུས་དུས་སྐབས་སུ་ལྷ་སའི་གཡས་གཡོན་དེ་ནི་ང་ཚོས་ཅིག་ས་ཡི་འོག་ནས་ད་དེ་མིའི་དེ་འདྲ་ཆ་ཤས་དེ་འདྲ་རྙེད་ཅིག་དེ་ཚོ་གནའ་རྫས་བརྟག་དཔྱད་ཅིག་འདྲ་བྱས་ཡོང་དུས་སྐབས་སུ་ལོ་ངོ་མང་པོ་ཡིན་པའི་ཅིག་གྲུབ་དོན་དེ་འདྲ་རྙེད་བཞག་རྒྱུ་བྱས་ད་ཁོ་ཚོ་དང་འབྲེལ་བ་རེད་འདུག་བ། ག་རེ་ཟེར་ན་གཞན་པ་ང་ཚོས་ཀྱི་དེ་ཚོ་ལ་དོ་སྣང་བྱེད་ཀྱི་མ་རེད་བ། ང་ཚོས་བོད་པ་རང་གིས་ད་ཅིག་གནའ་ཤུལ་དང་འབྲེལ་ཡོད་ཀྱི་ཅ་ལག་དེ་ཚོ་ལ་ཞེ་དྲག་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད། དེང་རབས་དང་མཐུན་པའི་ཐོག་ནས་ལོ་ག་ཚོད་འགྲོ་འདུག་དེས་ག་རེ་མཚོན་གྱི་འདུག་ཟེར་གྱི་ཅིག་དོ་སྣང་ཅིག་ཡོད་མ་རེད་བ། ད་ཁོ་ཚོ་ལ་དམིགས་བསལ་གྱི་དེ་འདྲས་ཀྱི་སློབ་སྦྱོང་དང་དེ་འདྲ་ཡོད་དུས་སྐབས་སུ་དོ་སྣང་ལ་ཤུགས་ཆེ་བ་བྱས་འདུག་ལ། འོ་དེ་འདྲས་ཀྱི་ཕན་ཐོགས་ཡ་ལ་མ་གཏོགས་པའི་གི་མཐོ་རིམ་གྱི་མི་སྣའི་གི་ཆབ་སྲིད་ཀྱི་ལྟ་སྟངས་དང་མཐོ་རིམ་གྱི་མི་སྣའི་ཨ་ནི་ག་རེ་ཟེར་ན་ཕྱི་ལོགས་ལ་འབྲེལ་བ་བྱེད་སྟངས་ཀྱི་ཐོག་ལ་ཁོ་གཉིས་ཀྱི་དམིགས་བསལ་ཤུགས་རྐྱེན་ལ་དམིགས་བསལ་ཐེབས་ཡོད་པའི་གི་ཅིག་ལོ་རྒྱུས་ལ་ཞིག་དེ་འདྲ་མི་འདུག་ལ། ཨོ་ལགས་སོ། ད་སྟོབས་ལགས་ནི་42་ཀྱི་ལོ་ལ་བོད་གཞུང་གི་ཕྱི་རྒྱལ་ལས་ཁུངས་ཐོག་མ་ཅིག་བཙུགས་གནང་བ་རེད་ལ། ནི་འདི་ནས་ད་ཕྱི་རྒྱལ་ཡུལ་གྲུ་འབྲེལ་བ་གནང་ཡ་ད་འདི་གས་ཀྱི་ཐོག་ལ་ཡིན་ན་ཡང་གོམ་པ་གསར་པ་ཅིག་གི་སྤོ་ཡ་ཅིག་གི་དབུ་བཙུགས་པ་རེད། ད་ཡིན་ནའི་ལས་སྐབས་དེ་དུས་ཀྱི་ཨ་ནི་བོད་དང་རྒྱ་ནག་གི་འབྲེལ་བ་གི་གནས་སྟངས་འདི་ཡང་ག་འདྲ་ཅིག་གི་ཆགས་ཡོད་ན། ད་ད་ལྟ་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཅིག་ལ་འཁྱོག་བཤད་བྱེད་དང་བྱེད་བཞིན་པ་ཅིག་རེད་ལ། དམིགས་ཡུལ་ལྡན་པའི་ཐོག་ནས་འཁྱོག་བཤད་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ད་ང་རང་ཚོ་ནི་བོད་པའི་ངོས་ནས་དངོས་ཡོད་གནས་ཚུལ་ཤེས་ཡ་དེ་ཞེ་དྲག་ཅིག་གི་གལ་ཆེན་པོ་ཅིག་ཆགས་ཡོད་རེད། སྐབས་དེ་དུས་བོད་གཞུང་ཕྱི་རྒྱལ་ལས་ཁུངས་གསར་འཛུགས་གནང་པ་དང་ཡང་བོད་རྒྱའི་འབྲེལ་བ་གི་ཐོག་ལ་དམིགས་བསལ་གྱི་ད་འགྱུར་བ་ཆེན་པོ་ར་གལ་ཕྱིན་ཡོད་རེད། བོད་རྒྱའི་འབྲེལ་བའི་ཐོག་ལ་འགྲོ་ག་ལ་ཕྱི་རྒྱལ་ལས་ཁུངས་བཙུགས་པ་དེ་དང་། ད་ཕྱི་རྒྱལ་ལས་ཁུངས་དེ་སྲིད་སྐྱོང་སྟག་བྲག་སྲིད་སྐྱོང་གནང་བའི་གི་ད་མཇུག་དེ་ག་རང་ལ་བྱུང་བཞག་རྒྱུ་ར། འདིས་གི་བོད་རྒྱའི་འབྲེལ་བ་དེ་དམིགས་བསལ་གྱི་ཡང་ཁ་ཕྱོགས་གཞན་པ་ཅིག་ལ་ཆགས་བསྡད་ཡོད་རེད། ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཕྱི་ལོ་1934་གོང་ལ་བོད་དང་རྒྱ་ནག་བར་གྱི་འབྲེལ་བ་དེ་ད་དེ་ག་ཙམ་རེད། འབྲེལ་བ་སྔོན་མའི་གི་འབྲེལ་བ་དེ་མཐུད་མ་ཐུབ་པའི་བོད་དེ་དངོས་གནས་ཀྱི་རང་བཙན་གཙང་མའི་རྒྱལ་ཁབ་ ཅིག་རྦད་དེ་འཁྲུལ་བ་མེད་པ་ཟེར་ན་འདྲ། བསྙད་འདོགས་བྱེད་ས་རྩ་བ་ཉིད་ནས་མེད་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་མྱ་ངན་ལས་འདས་རྗེས་34ལོ་ལ་རྒྱ་ནག་གི་ཧོང་མོ་སུང་ལབ་མཁན་དེ་ད་འདས་མཆོད་དང་འབྲེལ་བའི་གནས་ཚུལ་ཐོག་ལ་ཅིག་ཡོང་ཡོད་རེད། ཡོང་རྗེས་རྒྱ་ནག་གི་མི་སྣ་ལྷ་ས་ལ་བསྡད་དང་བོད་དང་རྒྱ་ནག་གཉིས་ཀྱི་གནས་བབ་དེ་ཡང་ཁ་ཕྱོགས་ག་རེ་ཟེར་ན་ཉེ་བོ་བཟོ་འདྲ་མ་རེད། དེ་འདྲས་ཅིག་ལ་ཕྱོགས་པའི་གི་སྣང་ཚུལ་ཅིག་ཡོད་རེད། དེ་ནས་བྱས་རྗེས་རྒྱ་མི་གི་མི་ལས་བྱེད་དེ་འདྲ་ལྷ་ས་ལ་བསྡད་དེ་འགོ་བཙུགས་རེད། ད་དེའི་གི་རྗེས་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པའི་གི་ཡང་སྲིད་ངོས་འཛིན་དང་ཁྲི་འདོན་བྱེད་དང་འདི་འདྲས་ཀྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡང་ཧུའུ་ཀྲུང་ཤིན་ལབ་མཁན་ཅིག་ལྷ་ས་ལ་སླེབས་རྗེས་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། བོད་དང་རྒྱ་ནག་གཉིས་ཀྱི་བར་འབྲེལ་བ་ལྷག་པར་དུ་སྐབས་དེ་དུས་ཀྱི་རྒྱལ་ཚབ་རྭ་སྒྲེང་དང་མཉམ་པོ་ཐུགས་སྣང་གཤིན་པོ་ལས་བྱུང་རྗེས་ད་གནས་ཚུལ་བཟང་ཕྱོགས་ཟེར་དགོས་རེད། ཕྱོགས་གང་ཅི་ད་ཉེ་བོ་ལུགས་ཤིག་ཆགས་རྗེས་ཅིག་བསྡད་རྗེས་བོད་ནང་ལ་ཨ་ནི་རྒྱ་མི་གི་ཚོང་པ་སླེབས་ཡས་དང་དེ་ག་ནང་བཞིན་གྱི་རྒྱ་མི་གི་སྐུ་ཞབས་དེ་འདྲ་སླེབས་ཡས་དང་ཨ་ནི་རྒྱ་མི་གི་དཔོན་རིགས་དེ་འདྲ་འདྲ་མིན་དེ་འདྲ་སླེབས་ཡས་ཀྱི་གནས་ཚུལ་བྱུང་ཡོད་རེད། འདི་འདྲས་ཡིན་པ། འདི་ཡིན་ནའི་ལས་འདིའི་སྔོན་ལ་ནི་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ལ་ད་རྒྱ་མི་ཚང་མ་ཕྱིར་འབུད་བཏང་གནང་པའི་གནས་ཚུལ་ཅིག་བྱུང་ཡོད་རེད། འདིའི་རྗེས་ལ་ཐོན་པའི་ཡང་འབྲེལ་བ་ཡང་གསར་པ་ཅིག་ད་འདི་ཡིན་ནའི་འབྲེལ་བ་འདི་གཞུང་གསར་པ་ཅིག་དང་འབྲེལ་བ་ཆགས་ཀྱི་ཡོད་རེད་པ། རེད། འགྲོ་ག་ལ་ད་གཞུང་གསར་པ་ཅིག་དང་མཉམ་པོ་འབྲེལ་བ་ཆགས་ཀྱི་ཡོད་རེད། དཔེ་བཤད་ན་གོ་མིན་ཏང་གི་གཞུང་དེ་28ལོ་ལ་བཙུགས་ཡིན་ལབ་ཀྱི་ཡོད་རེད་བ། ཁོ་ཚོའི་གཞུང་དེ་28ལོ་གོ་མིན་ཏང་དེ་28ལོ། 27 28ཚོ་ལ་བཙུགས་པ་རེད་དེ། ཡིན་ནའང་ལ་ཡང་བོད་གཞུང་གི་བོད་ནང་ལ་ཁོ་ཚོས་ཀྱི་ཅིག་གནས་བབ་ལ་གང་ཡང་ཡོད་མ་རེད་བ། མདོར་བསྡུས་ནས་བཤད་ན་སྐུ་ཚབ་ཅིག་དང་གཞུང་འབྲེལ་གྱི་སྐུ་ཚབ་ཅིག་དང་ཡོང་ཐུབ་ཀྱི་ཡོད་མ་རེད། དཔེ་བཤད་ན་ཡོང་ཡ་དང་ཧོང་མོ་སུའུ་མེན་ཆིང་ཟེར་མཁན་བཟོ་འདྲ་དེ་འདྲ་ཡོང་ཡོད་རེད་དེ། དེ་ཚོ་སོ་སོ་བོད་ནང་ལ་གནས་སྐོར་བའི་གི་རྣམ་པའི་ཐོག་ནས་ཡོང་བ་རེད་མ་གཏོགས་པའི་གི་རྦད་དེ་གོ་མིན་ཏང་གི་གཞུང་འབྲེལ་གྱི་སྐུ་ཚབ་རང་བྱས་ནས་ཡོང་ཐུབ་ཡོད་མ་རེད་བ། བྱས་ཙང་གནས་བབ་དེ་འདྲ་ལ་བྱས་རྗེས་བོད་ནང་ལ་རྒྱ་ནག་གི་གཞུང་འབྲེལ་གྱི་མི་སྣ་ཡོད་མ་རེད། སླེབས་མྱོང་ཡོད་མ་རེད་ལ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གྲོངས་རྒྱལ་ཚབ་རྭ་སྒྲེང་འཁོད་པ་དང་ཨ་ནི་ཧོང་མོ་སུང་ཡོང་ཡ་དང་ཧུའུ་ཀྲུང་ཤིན་ཡོང་ཡ་དང་དེ་འདྲས་ཀྱི་གནས་ཚུལ་ཆགས་རྗེས་ད་བོད་ནང་ལ་སླར་ཡང་རྒྱ་མི་གི་གཞུང་འབྲེལ་གྱི་མི་སྣ་གཏན་སྡོད་བྱས་ཏེ་འགོ་བཙུགས་རེད། ལྷག་པར་དུ་ཕྱི་ལོ་1940ནང་ལ་ཧུའུ་ཀྲུང་ཤིན་སླེབས་དུས་སྐབས་སུ་ཨ་ནི་དེ་འདྲ་ང་རང་ཚོ་ཡོངས་གྲགས་ཀྱི་ད་བོད་དམར་ཤོག་གོང་ལ་49རྒྱ་མི་དམར་ཤོག་མ་སླེབས་གོང་ལ་གོ་མིན་ཏང་གི་དོན་གཅོད་ཟེར་ཡོད་རེད་བ། དེ་གོ་མིན་ཏང་གི་དོན་གཅོད་ཟེར་མཁན་དེ་ག་དུས་བཙུགས་རེད་ཟེར་ན་1940ལོ་ལ་བཙུགས་རེད། དེའི་གོང་ལ་གོ་མིན་ཏང་གི་དོན་གཅོད་ཟེར་ཁོ་རང་ཨ་ལ་གོ་མིན་ཏང་གི་གཞུང་འབྲེལ་གྱི་མི་སྣ་ལྷ་ས་ནང་ལ་སླེབས་ཐུབ་ཀྱི་ཡོད་མ་རེད་ལ་དོན་གཅོད་བཙུགས་ཡས་ད་ཡོང་ཡ་ཁོ་རང་སྤྲོས་བྲལ་རང་རེད་བ། ད་དེའི་གི་དོན་གཅོད་བཙུགས་རེད། ཁོ་ཚོའི་གི་དོན་གཅོད་དེ་ལ་ད་གིན་ང་ཚོས་གོང་དུ་ཞུས་པ་ནང་ལྟར་བོད་སོག་ལས་ཁུངས་ཟེར་ལྷ་ས་བོད་སོག་ལས་ཁུངས་ཟེར་ལབ་ཀྱི་ཡོད་རེད། ཁོ་རང་ཚོའི་ངོས་ནས་རྒྱ་ནག་རང་གི་གཞུང་འབྲེལ་གྱི་ཡི་གེ་ནང་ལ་ལྷ་ས་བོད་སོག་ལས་ཁུངས་རེད། ང་ཚོའི་ངོས་ནས་བོད་སོག་ལས་ཁུངས་ལབ་མཁན་དེ་ཁས་ལེན་མཁན་ཡོད་མ་རེད་ལ་ལྷ་ས་ལ་དེ་འདྲ་ཅིག་བཙུགས་འདོད་ཀྱི་བྱེད་ཀྱི་འདོད་པ་ཡང་བྱེད་ཀྱི་ཡོད་མ་རེད། ཡིན་ན་ཁོ་ཚོས་ཨུ་ཚུགས་བརྒྱབ་བྱས་བཙུགས་ཀྱི་གང་བྱས་ད་དོན་གཅོད་དེ་ང་ཚོས་དོན་གཅོད་དོན་གཅོད་ཟེར་ལབ་བསྡད་དགོས་རེད། བྱས་ཙང་ད་དེ་ཁོ་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། སྔོན་མའི་མན་ཇུའི་དུས་སྐབས་ཀྱི་ཨམ་བན་གྱི་གནས་བབ་དེ་བསྐྱར་གསོ་བྱེད་ཀྱི་ཆེད་དུ་བཙུགས་བཞག་རྒྱུ་རེད་བ། ད་གང་བྱས་དོན་གཅོད་དེ་འདྲ་བཙུགས་ཤུགས་བྱས་བྱས་ཨམ་བན་གྱི་གནས་བབ་རང་ད་ཅིག་ཡོད་མ་རེད་དེ། ཡིན་ན་ལ་རྒྱ་དང་བོད་གཉིས་འཆམ་པོ་ལུས་འཆམ་པོ་ཟེར་དགོས་རེད། གང་བྱས་རྒྱ་མི་གི་གཞུང་འབྲེལ་གྱི་མི་སྣ་དང་དཔོན་རིགས་དེ་འདྲ་ལྷ་སར་བསྡད་པ་མི་ཚད་ལས་ཁུངས་ཡང་བཙུགས་ཡོད་རེད། དེ་འདྲའི་གནས་བབ་ཆགས་བསྡད་ས། ད་དེ་འདྲ་ཕྱི་རྒྱལ་ལས་ཁུངས་བཙུགས་སྲིད་སྐྱོང་སྟག་བྲག་ཁྲི་ལ་འཁོད་ཅིང་ལྷ་ས་ལ་བཙུགས་བཞག་རྒྱུ་གི་དོན་གཅོད་དེ་དང་བོད་གཞུང་གཉིས་བར་ལ་འགལ་ཟླ་ཡོད་རེད། ཁོ་ཚོས་གུང་ཙིང་སྐབས་དེ་དུས་ཀྱི་དོན་གཅོད་དེ་གུང་ཙིང་ཙུང་ལབ་མཁན་དེ་རེད། གུང་ཙིང་ཙུང་ལབ་མཁན་དེ་གི་ད་རྦད་དེ་དེའི་གོང་ལ་རྭ་སྒྲེང་རིན་པོ་ཆེའི་སྐབས་སུ་ཏོག་ཙམ་ཅིག་ཐུགས་སྣང་གཤིན་པོ་ལུགས་དེ་འདྲ་ཡོད་པ་ཡིན་པ་སོང་ཙང་ཁོས་ཀྱི་སྔོན་མའི་གི་ཨམ་བན་གྱི་བྱེད་སྟངས་ལྟ་བུ་ལུགས་བྱས་རྗེས་ཅིག་དབང་ཡོད་བཤད་དང་མཐོ་འཛིང་ལུགས་ཞེ་པོ་བྱེད་ཀྱི་ཡོད་རེད། དེ་བྱས་པ་ཡིན་པ་སོང་ཙང་སྟག་བྲག་རིན་པོ་ཆེ་གི་དེ་རྣ་བ་ལས་མ་འགྲོ་བ་རྣ་བ་ལས་མ་འགྲོ་བ་དང་ཨ་ནི་བོད་མི་མང་གི་ངོས་ནས་དེ་རྣ་བ་ལས་མ་འགྲོ་བ་ཡིན་པ་སོང་ཙང་། གུང་ཙིང་ཙུང་ལབ་མཁན་དེ་ལ་ད་བོད་གཞུང་གི་ངོས་ནས་གཟན་ཤིང་དེ་འདྲ་སྦྱར་དགོས་བྱེད་དགོས་ར། ཁོ་ཚོ་ལ་མི་ཤིང་དང་ག་རེ་ཟེར་ན་གཟན་པ་དེ་འདྲ་རྟ་ལ་གསོ་སྐྱོང་བྱེད་གཟན་པ་དེ་འདྲ་ཅིག་ང་ཚོས་ཚོང་སྒྱུར་བྱེད་དགོས་དགོས་ར། དེ་ཚང་མ་བཀག་བྱས། ལྷག་པར་དུ་གུང་ཙིང་ཙུང་ལབ་མཁན་དེ་ལྷ་ས་ལ་བསྡད་མ་འདུག་པའི་ཁོ་མར་ལོག་རྒྱུ་ཁེལ་རེད། དེ་འདྲས་ཀྱི་ད་ལྷ་ས་ལ་སྡོད་མཁན་གྱི་དོན་གཅོད་དེ་དང་བོད་གཞུང་གཉིས་བར་ལ་འགལ་ཟླ་ཤུགས་ཆེ་པོ་ཞེ་པོ་བྱུང་རེད། རྒྱ་མིས་འགལ་ཟླ་གི་ཚད་དེ་ག་པར་སླེབས་རེད་ཟེར་ན་དོན་གཅོད་ཁོ་རང་བསྡད་མ་འདུག་ཅེས་མར་ལོག་རྒྱུ་ཁེལ་རེད། ད་རྒྱ་ནག་དབུས་གཞུང་དང་བོད་གཞུང་གི་གནས་བབ་ལ་ཆེ་ད་དེ་འདྲ་དེ་གོ་མིན་ཏང་དང་གོ་མིན་ཏང་གི་བོད་སོག་ལས་ཁུངས་དང་བོད་གཞུང་གི་བར་གྱི་གནས་བབ་ཅིག་ཆགས་ས། ད་རྒྱ་ནག་དམག་དོན་ལས་ཁུངས་དང་བོད་གཉིས་ཀྱི་བར་ལ་ཆ་བཞག་པ་ཡིན་ན། ད་གིན་ང་ཚོས་གོང་ལ་ཞུས་བཞག་རྒྱུ་གི་འབར་མའི་བརྒྱུད་ཀྱི་ དབྱིན་ཇི་དང་རྒྱ་མི་གཉིས་འགྲོ་ལམ་དེ་འགག་པ་ཡིན་པ་སོང་ཙང་བོད་ཀྱི་རྫ་ཡུལ་བརྒྱུད་ཀྱི་འགྲོ་ལམ་བཟོས་དེ་ལ་བོད་གཞུང་གིས་དང་ལེན་བྱས་ཡོད་མ་རེད། ང་ཚོ་བར་གནས་ཡིན། ད་དེ་ལ་རྒྱ་མི་གིས་ཁོ་ཚོས་བོད་དེ་རྒྱ་མི་མངའ་ཁོངས་ཡིན་མདོག་མདོག་བྱས་བྱས་ཅིག་ཤུགས་རྐྱེན་ལུགས་ག་ལ་གང་འཚམ་ཅིག་ཡོད་མདོག་མདོག་བྱས་བྱས་ཅིག་བྱ་སྤྱོད་སྤེལ་གྱི་ཡོད་རེད་དེ། ང་ཚོས་ཀྱི་མཐའ་གཅིག་ཏུ་དེ་ལ་ངོ་རྒོལ་བྱས་ཅིག་ཁས་ལེན་མ་བྱས་པ་དང་དབྱིན་ཇིའི་ངོས་ནས་བོད་ཀྱི་མོས་མཐུན་མེད་པ་ཡིན་ན་ད་དེ་ང་ཚོས་ཨུ་ཚུགས་རྒྱག་ཡ་ཡོད་མ་རེད་ཟེར་ལབ་པ་ལ་བརྟེན་བྱས་ད་བོད་ཀྱི་ངོས་ནས་རྒྱ་ནག་ལ་དམག་སྐུལ་རོགས་རམ་བྱས་དང་མེད་པ། རོགས་རམ་མ་བྱས་པ་མ་ཚད་ཨ་ནི་ཁོ་ཚོས་ཀྱི་ཆེ་མཐོང་དང་ཁོ་ཚོས་ཀྱི་མཐོ་ག་ལ་བ་རེད་ད་ཆེ་མཐོ་བོ་ཡིན་ཟེར་ཅིག་ང་རྒྱལ་ཅིག་ར་དེ་ལ་དོ་ཕོག་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་དེའི་གི་སྒང་ལ་ཨ་ནི་ལྷ་ས་ལ་ང་ཚོས་ཀྱི་བོད་གཞུང་ཕྱི་རྒྱལ་ལས་ཁུངས་བཙུགས་པ་ཡིན་པ་སོང་ཙང་ཨ་ནི་སླད་ཕྱིན་ཆད་ལྷ་ས་ལ་ཡོད་རྒྱུ་གི་གོ་མིན་ཏང་གི་དོན་གཅོད་དེ་ཕྱི་རྒྱལ་ལས་ཁུངས་བརྒྱུད་བྱས་ཨ་ནི་འབྲེལ་བ་བྱེད་དགོས་ཡོད། བོད་ལ་འབྲེལ་བ་བྱེད་དགོས་ན་ཕྱི་རྒྱལ་ལས་ཁུངས་བརྒྱུད་བྱས་འབྲེལ་བ་བྱེད་དགོས་ཡོད་ལབ་དུས་སྐབས་སུ། ཁོ་ཚོ་སྔོན་མ་ཁ་ཐུག་ཁ་ཐུག་བཀའ་ཤག་ལ་འབྲེལ་བ་ལུས་བྱས་ཡོད་པ་སོང་ཙང་། ད་ཁོ་ཚོས་ཀྱི་རྦད་དེ་བོད་ཀྱི་བདག་དབང་ཁོ་ཚོ་ལ་ཡོད་ཟེར་བཟོ་འདྲ་དང་བོད་ཀྱི་ཐོག་ལ་ཐེ་ཇུས་ཁོ་ཚོ་ལ་ཡོད་ཟེར་དེ་ཚང་མ་བརླག་གི་བ་སོང་ཙང་བོད་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་རྦད་དེ་ལྡོག་ཕྱོགས་ཅིག་ལ་འགྲོ་བྱས། མདོར་བསྡུས་བཤད་ན་རྒྱ་ནག་གིས་བོད་ཀྱི་གནས་བབ་བོད་ནང་ལ་གནས་བབ་ག་ག་ཡང་མེད་པ་དང་དབང་དང་ཤུགས་དང་ནུས་པ་ག་ག་ཡང་མེད་པ་དེ་ར་སྤྲོད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ལའོ། དེ་འདྲ་ཡིན་པ་སོང་ཙང་ད་རྒྱ་ནག་ཁོང་ཁྲོ་ལུས་ཟེར་གྱི་བོད་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་རྦད་དེ་སྡུག་ཅག་ཞེ་པོ་ཅིག་ལ་ཆགས་བསྡད་ཡོད་རེད། སྡུག་ཅག་ཆགས་པ་དེ་ང་ཚོའི་གི་ངོས་ནས་རྒྱ་ནག་གིས་བོད་ནང་ལ་ཐེ་ཇུས་བྱེད་དུ་མ་བཅུག་ཡས་ཀྱི་སྲིད་ཇུས་འདི་འདྲས་ཀྱི་འོག་ནས་ད་སྡུག་ཅག་རྒྱ་ནག་ཁོང་ཁྲོ་ཟ་བསྡད་པའི་གི་གནས་བབ་ཅིག་ཆགས་བསྡད་འདུག་ལགས་འོང་ལགས། ད་སྟོབས་ལགས་ནི་མཐའ་མ་དེ་འདི་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཨ་ནི་1942ཀྱི་ལོ་ལ་ཨ་ནི་བོད་གཞུང་གི་ཕྱི་རྒྱལ་ལས་ཁུངས་ཐོག་མ་དེ་གསར་པ་བཙུགས་གནང་བ་རེད་ལ། དེ་ཡིན་ནའི་ལས་ད་ཕྱི་རྒྱལ་ལ་འབྲེལ་བ་གནང་ཡ་དང་ཨ་ནི་རྒྱལ་ཁབ་ཅིག་གི་བདག་དབང་གི་རྣམ་པ་དེ་མཚོན་པའི་ཡང་དཔང་རྟགས་ཅིག་ཆགས་ཀྱི་ཡོད་རེད། དེའི་ཐོག་ནས་སྐབས་དེ་དུས་ཀྱི་ང་རང་ཚོ་བོད་ཀྱི་སྤྱི་ཚོགས་ཡིན་ནའི་རེད། ད་ག་ནང་བཞིན་ཡང་འཛམ་བུ་གླིང་གི་ད་འགྱུར་འགྲོས་འདི་གས་ཀྱི་ཐོག་ནས་ནི་སྟོབས་ལགས་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་ཅིག་གི་ངོས་ནས་སྐབས་དེ་དུས་བོད་གཞུང་ཕྱི་རྒྱལ་ལས་ཁུངས་བཙུགས་གནང་ཡ་དེ་དུས་ལ་སླེབས་པ་ཅིག་དང་སྐབས་དེ་དུས་ཀྱི་སྤྱི་ཚོགས་དེ་ཤུགས་རྐྱེན་ར་ག་འདྲ་ཅིག་གིས་གཟིགས་ཀྱི་ཡོད་ན་ད་ལྟ་ཕར་ཅིག་གིས་ཕྱིར་དྲན་གནང་དུས། ལགས། ད་དུས་ལ་སླེབས་པ་དང་ཤུགས་ཆེ་བོ་ཞེ་པོ་རེད་བ། དུས་ལ་སླེབས་པ་དེ་དངོས་གནས་ཀྱི་ཅིག་དང་པོ་ཕྱི་རྒྱལ་ལས་ཁུངས་བཙུགས་དགོས་རེད་ལབ་མཁན་དེ་བསམ་བློ་འཁོར་མཁན་དང་དེ་ཤུགས་རྒྱག་མཁན་དེ་སུ་ཡིན་ན་དེ་དང་ཧ་ཅང་གི་ཚད་མཐོ་བོ་ལོ་ཅིག་རེད་འདུག་ཨ། ཁོའི་དེང་རབས་ཀྱི་ཆབ་སྲིད་ཀྱི་བསམ་བློ་དང་འཛམ་བུ་གླིང་གི་ཅིག་གནས་བབ་ཐོག་ལ་རྒྱུས་ལོན་ཡོད་རྒྱུ་ཞིག་ད་ཡིན་ན་ང་ཚོས་ཀྱི་ཅིག་ཞན་ཆ་ཟེར་ན་འདྲ་ཐབས་སྐྱོ་བ་ལ་ཟེར་ན་ཕྱི་རྒྱལ་ལས་ཁུངས་འདི་གི་ལས་ཀ་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་མ་ཐུབ་པའི་གི་ཅིག་དཀའ་ངལ་ལོ་ཅིག་འདུག་བ། དེ་ཡང་ཅིག་གི་འགོག་རྐྱེན་འཕྲད་པ་ར་འདི་ཅིག་ག་རེ་ཅིག་གི་ཡོད་ན་འགོག་རྐྱེན་གྱི་རྣམ་པ་དེ་ཅིག་གི་ནང་ཁུལ་གྱི་མཐོ་རིམ་དཔོན་རིགས་ཀྱི་འགོག་རྐྱེན་ཡོད་ན་ཡང་ན་ཅིག་རྒྱ་ནག་གི་ཕྱོགས་ཀྱི་སྐབས་དེ་དུས་ཀྱི་གོ་མིན་ཏང་གཞུང་གི་ཡང་འགོག་རྐྱེན་ར་ཅིག་ཡོད་ན་ད་དེ་འདྲ་མང་པོ་ཅིག་ཡོད་སྲིད་ཀྱི་རེད་པ། ད་འགོག་རྐྱེན་ཡོད་རེད་འགྲོ་ག་ལ། འགོག་རྐྱེན་དེ་ཕྱི་ལོགས་ལ་འབྲེལ་བ་གཅིག་མ་འདུག་བས། དེ་གྱིས་ང་ཚོའི་གོང་ལ་འགྲོ་བ་ནང་དང་དབྱིན་ཇི་གིས་བོད་ཀྱི་ཡང་མང་པོ་ཞེ་པོ་ཞིག་འབྲེལ་བ་བྱས་ན་སིམ་ལའི་ཆིངས་ཡིག་དང་འགལ་འགྲོ་གི་འདུག་ཟེར་སྐད་ཆ་བཤད་ཀྱི་ཡོད་རེད། རྒྱ་ནག་གི་ངོས་ནས་ཕྱི་ལོགས་ལ་འབྲེལ་བ་བྱས་ཏེ་རྦད་དེ་བཀག་རྗེས་ཁོ་རང་ཚོའི་འོག་ལ་ཡིན་པའི་གི་རྣམ་པ་བཟོས་ཏེ་འགྲེལ་བཤད་རྒྱག་དགོས་ཀྱི་བྱེད་ཀྱི་རེད་བ། དེ་དང་ང་ཚོའི་རྗེས་ལ་ཡོང་ཆོག་གི་རེད། དཔེ་བཤད་ན་རྒྱ་མི་གི་ལོ་རྟག་པར་རེ་ཞིག་གི་ཨ་ནི་བོད་ལ་ཅིག་དཔེ་བཤད་ན་ང་ཚོའི་ནན་ཅིང་དོན་གཅོད་ཟེར་གྱི་ཡོད་རེད་བ། དེ་འདྲས་ལས་ཅིག་རྒྱ་ནག་ཁོ་རང་ཚོས་འགྲོ་སོང་བཏང་གི་ཡོད་ར། དེ་བཏང་རྒྱུའི་སྐོར་དོ་དང་ཨ་ནི་བོད་ལ་ཅིག་འདུག་སེ་རོགས་རམ་བྱས་པའི་སྐོར་དོ་དང་དཔོན་རིགས་བཏང་སྟངས་སྐོར་དོ་གསར་འགྱུར་རྫུན་མ་བཟོས་རྗེས་ལོ་རྟག་པར་རེ་ཞིག་ཆེ་ནས་ཡར་ལ་ཉེ་ཅིག་འཛམ་བུ་གླིང་ལ་ཁྱབ་སྤེལ་བྱས་རྗེས་བོད་རྒྱ་མིའི་མངའ་ཁོངས་ཡིན་པ་གཞི་བཞག་ལུགས་བྱས་རྗེས་ཁོ་ཚོས་ཀྱི་འགྲེལ་བརྗོད་ཅིག་བྱེད་ཀྱི་འདུག་ཨ། དེ་འདྲ་ཡིན་དུས་སྐབས་སུ་ང་ཚོས་ཀྱི་ཕྱི་རྒྱལ་ལས་ཁུངས་ཀྱི་ལས་ཀ་བྱས་དེ་ལ་བཀག་འགོག་ཞེ་པོ་བྱེད་ཀྱི་རེད་བ་རང་བཞིན་གྱིས། ད་དེ་ང་ཚོས་རྗེས་ལའང་ཡོང་གི་རེད་བསམ་གྱི། དཔེ་བཤད་ན་ཞྭ་སྒབ་པ་ཅིག་ཚོང་དོན་སྐུ་ཚབ་ཕེབས་དུས་སྐབས་སུ་རྒྱ་མིས་ཞེ་པོ་བཀག་འགོག་བྱེད་ཀྱི་ཡོད་བ། ད་དེ་ཚོ་དཔེ་མཚོན་གསལ་ཤོས་ཅིག་ཆགས་བསྡད་རེད། ད་ང་རང་ཚོ་ནང་ལོགས་ཀྱི་ངོས་ནས་ག་རེ་ཟེར་ན་ཕྱི་ལོགས་ལ་འབྲེལ་བ་གནང་འདོད་མེད་སྐྱོ་དང་ཕྱི་ལོགས་ལ་འབྲེལ་བ་བྱས་པ་ཡིན་ན་ཅིག་ཞེད་སྣང་བྱེད་མཁན་དང་ད་སོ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 ་རང་བསྡད་དགོས་རེད་ཟེར་མཁན་གྱི་ཤུགས་དེ་གདན་ས་ཁག་གི་ད་ག་རེ་ཟེར་ན་ཤུགས་རྐྱེན་ཆེན་པོ་ཞེ་པོ་ཡོད་རེད། ཨ་འདི་ག་ནང་བཞིན་གྱི་མཐོ་རིམ་གྱི་སྐུ་དྲག་འགའ་ཤས་ལ་དེ་འདྲས་ཀྱི་ཅིག་ཕྱི་ལོགས་ལ་འབྲེལ་བ་ཤུགས་ཆེ་བོ་ཞེ་པོ་བྱས་པ་ཡིན་ན་སྤྱི་ཚོགས་འགྱུར་བ་འགྲོ་གི་རེད། སྤྱི་ཚོགས་འགྱུར་བ་འགྲོ་དུས་སྐབས་སུ་ཨ་ནི་སོ་སོའི་གི་ཁ་རྗེ་དབང་ཐང་ཤོར་འགྲོ་གི་རེད་ཟེར་ཅིག་ད་རྒྱང་རིང་པོ་ལྟ་མ་ཐུབ་མཁན་ཚོས་ཀྱི་བསམ་བློ་དེ་འཁོར་བྱས་ཕྱི་ལོགས་ལ་འབྲེལ་བ་མ་བྱེད་ཡ་དང་གསར་བརྗེ་མ་བྱེད་ཡ་གི་བསམ་བློ་དེ་ཤུགས་ཆེ་བོ་འདུག་བ། ད་དེ་གཙོ་ཆེ་ཤོས་དེ་མཐོ་རིམ་གྱི་ ད་སྐུ་དྲག་འགའ་ཤས་དང་ཤུགས་ཆེ་ཤོས་དེ་གདན་ས་ཁག་ལ་ཡོད་ཆགས་བསྡད་ཀྱི་འདུག་བྱས་ཙང་འདི་འདྲས་ཀྱི་ད་གདན་ས་ཁག་ལ་ཤུགས་རྒྱག་མཁན་དེ་གདན་ས་ཁག་ལ་ག་ཚོད་མིན་དོན་དངོས་ཐོག་རྒྱ་མི་གི་བརྒྱུད་སྐུར་བྱས་རྗེས་ད་ཤུགས་རྐྱེན་དེ་སླེབས་བསྡད་ཀྱི་འདུག་འོ་འདི་འདྲས་བྱས་རྗེས་ང་ཚོའི་ཕྱི་ནང་གི་གནས་ཚུལ་འདི་འདྲས་ཅིག་ཡོད་རེད། ཨ་ནི་སྐབས་ཐོག་ཕྱི་རྒྱལ་ལས་ཁུངས་ཀྱི་ལས་བྱེད་ཁོ་རང་ཚོའི་ངོས་ནས་ཡང་ལས་དོན་ཐོག་ལ་ཕར་ཚུར་ཅིག་འབྲེལ་བ་བྱེད་ན་འདྲ་རྒྱ་ཆེན་པོ་ཅིག་བྱེད་མ་ཐུབ་པའི་གི་དཀའ་ངལ་ནུས་ཅིག་བསམ་བློ་མ་འཁོར་བ་དང་མི་ཆ་མ་འདང་བ་དང་། དཔེ་བཤད་ན་ཕྱི་རྒྱལ་ལས་ཁུངས་ནང་ལ་ལས་བྱེད་གསུམ་བཞི་ཅིག་མེད་ཚོ་ཡོད་མ་རེད། ད་དེ་གི་ད་ང་ཚོས་བྱས་ན་གཞུང་གཅིག་གི་བློན་ཆེན་ལས་ཁུངས་གཅིག་གི་ལས་ཀ་བྱེད་དགོས་ཀྱི་ཡོད་ར། ཕྱི་འབྲེལ་ལས་ཁུངས་སུ་ར་འདི་གི་མི་གསུམ་བཞི་འདི་གི་དེ་འདྲ་ཁྱབ་ཐུབ་ཡ་ཁོ་རང་མི་འདུག་བ། བྱས་ཙང་དེ་གི་གོང་དུ་ཞུས་པ་ནང་ལྟར་རེད། ང་ཚོས་གི་ཡར་མར་འབྲེལ་མཐུད་བྱེད་མཁན་ཙམ་མ་གཏོགས་པའི་གི་རྦད་དེ་ཆབ་སྲིད་ཀྱི་ཐོག་ནས་ལས་ཀ་རྒྱ་ཆེན་པོ་ཅིག་བྱེད་ཐུབ་མི་འདུག་བ། དངོས་གནས་བྱས་ན་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་ཡས་དང་འཛམ་གླིང་དམག་ཆེན་གཉིས་པ་ལངས་ཡས་དང་མཇུག་སྒྲིལ་ཡས་ཀྱི་གནས་བབ་འདིའི་སྐབས་སུ་ང་ཚོས་ཕྱི་རྒྱལ་ལས་ཁུངས་བཙུགས་ཡས་དེ་སྐབས་དང་དུས་ལ་ཤུགས་ཆེ་བོ་ཅིག་བབས་བསྡད་པའི་གི་གནས་ཚུལ་ཅིག་རེད། ད་འདི་བཙུགས་པ་ནང་ལྟར་གྱི་ཨ་ནི་ཕྱག་ལས་རྒྱ་ཆེ་བོ་ཅིག་གནང་མ་ཐུབ་པ་དེ་གོ་སྐབས་ཡོད་པ་རེད། དམག་ཆེན་གཉིས་པ་ལངས་རེད། མཇུག་སྒྲིལ་རེད། དེ་འདྲས་ཀྱི་གནས་བབ་དེའི་དོན་ལ་གོ་སྐབས་ཤུགས་ཆེ་བོ་ཡོད་རེད། ད་དེ་ཏག་ཏག་ལ་ཅིག་ང་ཚོས་བྱེད་ཐུབ་མི་འདུག་ད་བྱེད་མ་ཐུབ་པ་དེ་ང་ཚོས་ག་ནས་ར་འཕྲོད་ཀྱི་རེད་ཟེར་ནས་ག་སོང་ན། དབྱིན་ཇི་གིས་བོད་ནང་ལ་འབྲེལ་བ་བྱེད་སྟངས་དང་ཕྱི་རྒྱལ་ལས་ཁུངས་ལ་འབྲེལ་བ་བྱེད་སྟངས་དང་། རྒྱ་ནག་གིས་བོད་ནང་ལ་འབྲེལ་བ་བྱེད་སྟངས་ཕྱི་རྒྱལ་ལས་ཁུངས་ལ་འབྲེལ་བ་བྱེད་སྟངས་ཀྱི་དེ་སྐད་ཆའི་ཕར་ཚུར་སྐད་ཆ་བཤད་སྟངས་དང་ལན་རྒྱག་སྟངས་ཅིག་ཡོད་རེད་བ། དེ་ཚོ་ཁ་ཤས་ཞིབ་ཕྲ་ཞིབ་ཕྲ་དེ་འདྲ་ཡོད་རེད། དེ་ཤག་གི་རྒྱ་གར་དབྱིན་ཇི་གཞུང་གི་ཡིག་ཆ་ཚང་མ་ལོ་ཅིག་ལྟ་ཀློག་བྱེད་སྡོད་ཀྱི་འདུག་གོ་མིན་ཏང་གི་ཡིག་ཆ་ཆ་ཚང་ལོ་ཅིག་ལྟ་ཀློག་བྱེད་སྡོད་ཀྱི་འདུག་འོ་དེ་འདྲས་བྱེད་དུས་སྐབས་སུ། མགོ་བོ་ཚོས་ལ་མ་ཚོས་ལ་བྱས་མཚམས་མཚམས་ང་ཚོ་ཕྱི་རྒྱལ་ལས་ཁུངས་ཀྱི་འགོ་ཁྲིད་ཟུར་ཁང་དབང་ཆེན་དགེ་ལེགས་ལྟ་བུ་ཡིན་པ་ན་དབྱིན་ཇི་ཡང་འཆམ་པོ་བྱས་རྗེས་ཚུར་ཉོས་འགྲོ་ཡས་སོ་རེད། རྒྱ་མི་ཡང་འཆམ་པོ་བྱས་རྗེས་ཉོས་འགྲོ་གི་མེད་འགྲོ་བསམ་པའི་དེ་འདྲས་ཀྱི་དོགས་པ་སྐྱེ་གི་ལས་ཀ་དེ་འདྲ་ཡང་ཅིག་ཡོད་པ། ད་དེ་ཉོས་ཤག་རྦད་དེ་ཟེར་ང་ཚོས་ཀྱི་ལབ་ཁ་ཐུག་ཐུག་གི་མི་འདུག་དེ་ཡིན་ན་བྱེད་སྟངས་ཁ་ཤས་ཀྱི་ཐོག་ནས་ཧ་ལམ་ད་རྦད་དེ་གཞུང་ཁོ་རང་ལ་བསམ་བློ་ཞེ་དྲག་བཏང་མ་ཐུབ་པའི་ཁོ་ཚོས་ག་རེ་བཤད་བཤད་ན་ད་བྱས་བསྡད་རྒྱུ་གི་རྣམ་པ་ཞིག་ཡོད་མ་རེད། འོ་དེ་འདྲས་ཀྱི་གནས་ཚུལ་དེ་འདྲ་ཐོན་ཡོང་གི་འདུག་ལགས། འོ་ལགས། ལོང་། བྱས་ཙང་སྐབས་དེ་དུས་ཀྱི་སྤྱི་ཚོགས་དེ་རྒྱུས་མངའ་བྱས་པའི་བརྒྱུད་རིམ་ནང་ཡིན་ན་དངོས་གནས་ཉམས་ཞིབ་གཏིང་ཟབ་པོ་དགོས་ཡ་ཅིག་ཆགས་ཀྱི་ལ། ད་ཡིན་ནའི་ལས་1942ཀྱི་ལོ་ལ་བོད་གཞུང་གི་ཕྱི་རྒྱལ་ལས་ཁུངས་འདི་གསར་འཛུགས་གནང་བ་རེད་ལ། དེའི་ཐོག་ནས་ཡིན་པ་ཡིན་ན་ང་རང་ཚོའི་ལོ་རྒྱུས་ཀྱི་ཐོག་ལ་ཡིན་ནའི་ལས་དོན་སྙིང་ལྡན་པའི་ཡང་གཞུང་གི་ཚན་པ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་ཡང་སྟོབས་ལགས་ནི་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་དེ་རིང་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ཡང་ང་ཚོ་ནི་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཞིབ་ཕྲ་ཅིག་གི་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་སྒྲོལ་ལགས། ལོ། ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།